ད་ང་ཚོ་འགོ་བཙུགས་ཀྱི་ཡིན། ཚང་མས་ཀུན་སློང་ཡག་པོ་ཞིག་བཅོས་ན། ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་ལེའུ་རེད་བ། དེའི་ནང་ནས་ད་ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་རེད་བ། སྡིག་པ་བཤགས་སྡོམ་བྱེད་དགོས་པའི་རྒྱུ་མཚན་ནི་རྣམ་པ་ཚོ་ད་མ་མཁྱེན་པ་ཡོད་མ་རེད། སྡིག་པ་བཤགས་སྡོམ་མ་བྱས་པ་ཡིན་པ་ཡིན་ན་ཨ་ནི་དགེ་བའི་སེམས་ད་ཡག་ཤོས་འདི་ག་འདི་རེད་ཟེར་ན། བྱང་ཆུབ་ཀྱི་སེམས་འདི་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སྡིག་པ་བཤགས་སྡོམ་བྱེད་དགོས་རེད། དེ་ཡི་རྒྱབ་རྟེན་ལ་ཨ་ནི་ཚོགས་བསགས་སྒྲིབ་པ་སྦྱང་། ད་ཚོགས་བསགས་སྒྲིབ་སྦྱང་བྱེད་ལ་ཨ་ནི་ཡན་ལག་བདུན་གྱི་སྒོ་ནས་ད་ཚོགས་བསགས་སྒྲིབ་སྦྱང་གནང་ཡ་དེ་ཚོ་སྒང་ནས་བང་བསྒྲིགས་ནས་ཕར་ཕྱིན་ཡོད་རེད་བ། དེའི་ནང་ནས་གཙོ་བོ་ཚོགས་བསགས་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡོང་དུས། དེ་ནས་ཨ་ནི་སྡིག་པ་བཤགས་སྡོམ་བྱེད་ལ་ད་དཀའ་བ་རྣམས་ང་ཚོ་བཞི་རེད་བ། གཉེན་པོ་སྟོབས་བཞི་ཟེར་ནས་ང་ཚོ་འགྲེལ་བཤད་ཅིག་ཞུས་ཡིན་པ། འོ་འདི་ཅིག་རེད། འོ་འདི་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་། དེའི་ཕྱིར་དུ་ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་རེད་བ། དེའི་ནང་ནས་ལེའུ་གཉིས་པ་ཨ་ནི་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་དེ་འདྲས་ཅིག་མོས་པ་བྱེད། ལེའུ་གཉིས་པ་ནང་ལ་ཡང་གཙོ་བོ་སོ་སོའི་གི་ད་ལུས་ཀྱི་སྡིག་པ། ངག་གི་སྡིག་པ། ཡིད་ཀྱི་སྡིག་པ་བསགས་བཞག་པ་དེ་ཉིད་ད་བཤགས་སྡོམ་བྱེད་དགོས་ཀྱི་རེད། རེད་བ། ད་ད་ལྟ་ང་རང་ཚོའི་སྣང་བ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་ལུས་ཀྱི་སྡིག་པ་ཁོ་རང་ག་ཚོད་ག་ཚོད་བསགས་ཡོད་རེད། རེད་བ། ཨ་ནི་ངག་གི་ཐོག་ནས་སྡིག་པ་ག་ཚོད་བསགས་ཡོད་རེད། དོན་མེད་ཀྱི་སྐད་ཆ་བཤད་ཡོད་རེད། ཨ་ནི་ཁྱོད་དང་ང་གི་སྐད་ཆ་བཤད་ཡོད་རེད། རེད་བ། ད་མང་པོ་ཞེ་པོ་ཡོད་རེད། ཨ་ནི་ད་ལུས་དང་ངག་གི་ཐོག་ནས་དངོས་སུ་རྣམ་འགྱུར་མ་བསྟན་པ་ཡིན་པ་ཡིན་ན་ཡང་སེམས་གཏིང་ལ་ད་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ག་ཚོད་དང་ག་ཚོད་ཡོད་རེད་བ། ཨ་ནི་རང་རྒྱལ་གཞན་ཕམ་གྱི་ད་བསམ་བློ་མང་པོ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད་ད། སྐར་ཆ་སྐར་ཆ་ལ་འོ་དེ་འདྲའི་ཅིག་གི་བསམ་བློ་དེ་མེད་པ་མ་བཟོས་པ་ཡིན་པ་ཡིན་ན། ཨ་ནི་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་བསམ་བློ་ད་བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་སྡིག་པ་བཤགས་པའི་ལེའུ་དེ་གལ་ཆེན་པོ་བརྩི་གནང་གི་འདུག་བ། འོ་དེ་འདྲའི་ཅིག་གི་ད་དགོངས་པ་བཞེས་པའི་ཐོག་ནས་ཨ་ནི་སྡིག་པ་བཤགས་སྡོམ་བྱེད་དགོས་པ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་ཡིན་བསམ་བློ་བཏང་ན། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་དེ་ཡང་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ་བློ་བཏང་ན། གཞན་ལ་ཕན་པ་སྒྲུབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རང་ཉིད་སྐྱིད་པོ་ཡོང་བའི་དོན་དག་ལ། ད་མདོར་ན་བསམ་པ། ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེས་གསུང་གནང་གི་ཡོད་རེད་བ། བསམ་པ་གཞན་དོན་བསམ། རང་དོན་ཞར་ལ་སྒྲུབ་གསུང་ཡས་དེ་རེད་བ། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་གི་ཡོད་རེད་བ། འོ་དེ་རེད། ཐུག་ས་དེ་རེད། འོ་དེ་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་ད་ང་རང་ཚོ་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་བརྟེན་ནས་གསོལ་བ་ཅིག་བཏབ་པའི་ཆེད། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པདྨོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ། འདྲེན་པ་བླ་མེད་དགེ་འདུན་རིན་པོ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོས། ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔར། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་མཆོག་ཏུ་དེ་ཕྱག་འཚལ་ལོ། ད་འདི་ནང་ལ་ང་ཚོ་ཆོས་གྲོགས་ཚང་མ་འདི་སྤྱོད་འཇུག་གི་སྐད་འཕྲིན་ནང་ལ་ཡོད་ན་མེད་ན་ངས་ཏན་ཏན་ཧ་གོ་གི་མི་འདུག་ང་ཚོ་སྤྱོད་འཇུག་གི་ཝཊ་སེབ་ཅིག་ཡོད་རེད། སྔོན་མ་འདི་ད་ལྟ་ང་ཚོ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་འདི་བྱས་འདི་ཚིགས་བཅད་རེ་རེ་བཟོས་ཡོད་རེད། བཟོས་ནས་ཚོགས་པ་ནང་ལ་ད་ཕུལ་ཡོད་རེད། ད་ངས་ད་ཕར་ཉར་ཡ་དྲན་པ་བརྗེད་ཤག་གལ་སྲིད་རྣམ་པ་ཚོ་ཡང་སྟབས་བདེ་པོ་རེ་ཡོད་པ་ཡིན་པ་ཡིན་ན་ཡང་སྤྱོད་འཇུག་གི་སྐད་འཕྲིན་ནང་ལ་ང་རང་ཚོ་ཝཊ་སེབ་ཅིག་ཡོད། རེད། དེ་ནང་ལ་ཕེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་འཛིན་གྲྭ་ཡོད་དང་མེད། ཡང་དེ་ལ་ཡང་སོ་སོའི་གི་དོགས་འདྲི་དེ་འདྲ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཡང་བཏང་ཡ་ལ་སྟབས་བདེ་པོ་ར་མ་ཡོང་བའི་བསམ་ནས་དེ་འདྲས་ཅིག་བཟོས་པ་ཡིན། རྣམ་པ་ཚོ་དེ་འདྲས་ཅིག་དགོངས་པ་བཞེས་ན། འོ་དེ་འདྲས་ཅིག་ཡིན། ད་ང་ཚོ་མཎྜལ་ཕུལ་ཡས་རེད་བ། ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་ཡས་ལ་མཎྜལ་ཅིག་ཡང་ཡང་ཕུལ་དགོས་ཀྱི་ཡོད་ས་རེད། རེད་བ། ནམ་རྒྱུན་ནས་ཏོག་ཙམ་ཞུ་གི་ཡོད་རེད་བ། ད་ང་རང་ཚོ་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་མེ་ཏོག་ལྡུམ་ར་ནང་ལ་འཁྱམ་འཁྱམ་འགྲོ་གི་རེད། དེ་ནས་ཆུ། ད་ཝ་ཊར་ཕོལ་ཡིན་ན་ཅིག་གསུང་གི་འདུག་བ། ཆུ་ཟག་ས་དེ་འདྲ་ལ་ཡང་འགྲོ་གི་ཡོད་རེད། ཤིང་ནགས་སྐྱིད་པོ་དེ་འདྲ་ལ་འགྲོ་གི་ཡོད་རེད། ཨ་ནི་གངས་རི་འཛེག་ག་འགྲོ་གི་ཡོད་རེད། ད་ད་ལྟ་གངས་ད་ཡོད་མ་རེད། ད་རི་སྒང་ལ་འཛེག་ག་འགྲོ་གི་ཡོད་རེད་བ། འདི་སྐབས་ལ་ད་ས་ཆུ། ད་ཀྱི་འབྱུང་བ་ཁོད་སྙོམས་པ། སོ་སོ་ཡིན་པ་ཡིན་ན་སྐྱིད་པ་ལ་གསེར་སྲང་ཕྱིན་སོང་ཟེར་ནས་ང་རང་ཚོ་དེ་འདྲས་ཀྱི་དགོངས་པ་བཞེས་དགོས་རེད་བ། འདི་སྐབས་ལ་ཨ་ནི་ཚོང་ཁང་དེ་འདྲ་ཕེབས་པའི་སྐབས་ལ་མེ་ཏོག་ཉོ་ས་དེ་འདྲ་ཡོད་རེད། ཤིང་ཏོག་དེ་འདྲ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་སྐབས་ལ་ཡང་མཎྜལ་ཅིག་ཕུལ་ཐུབ་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་ཡང་བསོད་ནམས་ཅིག་བསགས་ཀྱི་རེད། རེད་བ། བྱུང་ན་ད་མཎྜལ་དེ་ཚོ་ད་ཉི་མ་རེ་ལ་ཐེངས་མ་དྲུག་དྲུག་ཕུལ་གསུངས་ཡོད་རེད་བ། ང་ཚོ་ཐུན་དྲུག་ནང་ལ་ཡོད་པ། ཐུན་དྲུག་གསུང་ཡས་འདི་ཨ་ནི་ཐུན་རེ་རེ་ལ་མཎྜལ་རེ་རེ་ཡོད་པ་རེད། རེད་བ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཞེས་ཚིག་འདུག་བ། འོ་དེ་ཡིན་ཙང་ཉི་མ་རེ་རེ་ལ་ད་ཐུན་ཐེངས་མ་དྲུག་དྲུག་མཎྜལ་ཐུན་དྲུག་ནང་ལ་མཎྜལ་དྲུག་ཡོད་པ་དེ་དེ་འདྲས་ཅིག་ཡིན་ས་རེད་བ། དེ་ཡོད་དུས་ད་ང་རང་ཚོ་ཐེངས་མ་དྲུག་ཕུལ་མ་ཐུབ་པ་ཡིན་ན་ཐུན་དྲུག་འདོན་དགོས་རེད། འདི་སྐབས་ལ་ད་བློ་ཡིས་བླངས་ནས་རེད་བ། ཨ་ནི་མཎྜལ་ཞིག་ཕུལ་ཐུབ་ན་ཨ་ནི་ཚོགས་བསགས་ཡ་ལ་ད་མཆོག་ཏུ་གྱུར་པ་རེད་གསུང་བ་རེད། ཚོགས་བསགས་ན་སྒྲིབ་པ་རང་བཞིན་གྱིས་ད་མེད་པ་ཆགས་ཡོང་གི་རེད་བ། ད་སྡིག་པ་འོ་དེ་འདྲ་ཞིག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། ད་སངས་རྒྱས་ཆོས་ཚོགས་མ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་རྣམ་པ་ཚོ་གྲ་སྒྲིག་ཡོད་པ་ཡིན་ན་ཤོག་གྲངས་88་བྱས། ཨ་ནི་ཤོ་ལོ་ཀ་47པ་དེ་ཡིན་ས་རེད། ཤོ་ལོ་ཀ་47པ་དེ་རེད། ད་རྣམ་པ་ཚོ་མང་ཆེ་བ་མཁྱེན་གྱི་རེད། ང་རང་ཚོ་ཚང་མ་ཞོགས་ཞོགས་ཇ་ཅིག་འཐུང་གི་ཡོད་རེད། ཡང་གསོལ་ཇ་མཆོད་ཀྱི་རེད། ཨ་ནི་ཚིག་ཇ་ད་ཀོ་ཧྥི་དེ་འདྲའི་མཆོད་ཀྱི་ཡོད་རེད། རེད་བ། ཨ་ནི་ཉིན་གུང་ཞལ་ལག་ཡང་མཆོད་ཀྱི་རེད། ད་དགོང་དག་ཡང་ཞལ་ལག་མཆོད་ཀྱི་རེད། འདི་སྐབས་ལ་ཨ་ནི་མཆོད་པ་ཕུལ་ཡས་དེ་དྲན་པ་མ་བརྗེད་པ་བྱས། རེད་བ། མཚམས་མཚམས་ལ་ང་རང་ཚོ་ད་མཆོད་པ་ཕུལ་ཡས་དྲན་པ་བརྗེད། ཨ་ནི་ཁ་ནང་ལ་ཟ་ཚར་བའི་རྗེས་ལ་མི་གཞན་དག་གིས་མཆོད་པ་ཕུལ་ཡོང་དུས་ཨ་ནི་སོ་སོ་ཡང་མ་བདེ་བ་དེ་འདྲ་ཡོང་གི་འདུག་བ། འདི་སྐབས་ལ་ག་དུས་ཡིན་ན་ད་མཆོད་པ་ཅིག་ཕུལ་དགོས་ཡོད་བསམ་ནས་རེད་བ། འདི་བྱས་པ་ཡིན་ན་སྐྱབས་འགྲོ་གི་བསླབ་བྱ་དང་མཐུན་པ་ཆགས་འགྲོ་གི་རེད། སྐྱབས་འགྲོ་གི་བསླབ་བྱ་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཅི་ཟ་ཅི་མཆོད་ཕུད་ཀྱི་མཆོད་པ་དང་གསུངས་རེད། ག་རེ་ཟ་བ་ཡིན་ན་ཡང་རེད། ག་རེ་འཐུང་བ་ཡིན་པ་ཡིན་ན་ཡང་ཕུད་འདི་མཆོད་པ་ཕུལ་དགོས་རེད་གསུང་གི་འདུག་བ། ཅི་ཟ་ཅི་མཆོད། ང་ཚོ་གི་ཁ་ལག་ཞིམ་པོ་ཅིག་དཀོན་མཆོག་ལ་ཕུལ་ནས་དཀོན་མཆོག་གིས་དཔེ་མེད་པ་བཟོ་ཡས་ནི་མ་རེད། རེད་བ། ཐ་ལི་རང་ནང་ལ་ལྷག་བསྡད་ཀྱི་རེད་བ། ང་རང་ཚོ་དཔེར་ན་སོ་སོའི་གི་དད་པ་ཡོད་མཁན་གྱི་བླ་མ་དེ་ཚོ་ལ་ཕུལ་རྒྱུའི་གི་གསོལ་ཇ་ཡིན་ན་ཡང་རེད། ཞལ་ལག་ཡིན་པ་ཡིན་ན་ཅིག་རག་ཡས་ལ་ཐབས་ཤེས་མང་པོ་གནང་གི་ཡོད་རེད་བ། འོ་འདི་དང་གཅིག་པ་གཅིག་རྐྱང་རེད། རེད་བ། ཉིན་རེ་ཉིན་རེ་གསོལ་ཇ་བཞེས་པ་རེད་བ། ཨ་ནི་ཉིན་གུང་ཞལ་ལག་དགོང་དྲོའི་ཞལ་ལག་མཆོད་པའི་སྐབས་ལ་ཡང་མཆོད་པ་ཅིག་ཕུལ། བྱུང་ན་མཉམ་དུ། དེ་མེད་ན་སོ་སོ་ཡི་དྲན་པ་མ་བརྗེད་པར། ཨོ་ང་ནང་པ་ཅིག་ཡིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་ཅིག་གསུངས་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས་མཆོད་པ་ཕུལ་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ལ་ཁེ་བཟང་རག་ཡའི་དོན་དག་ལ་ནི་མ་རེད། མཆོད་པ་ཕུལ་མཁན་དེ་ལ་ཁེ་བཟང་རག་གི་ཡོད་རེད་པ། འོ་འདི་ཅིག་བྱས། ཡིན་གཅིག་མིན་གཅིག་མཆོད་པ་ཕུལ་ཡས་ཀྱི་འདི་དྲན་པ་མ་བརྗེད་པ་བྱས། ཨ་ནི་ཡང་རྣམ་པ་ཚོ་དེ་ཨོ་ང་ད་མཆོད་པ་ཕུལ་གྱི་ཡོད་ཟེར་ནས་མཆོད་པ་ཕུལ་དུས་མཚམས་མཚམས་ལ་ད་ངས་ང་ཕར་ཚུར་མང་པོ་ཁ་ལག་ཟ་ག་འགྲོ་གི་ཡོད་རེད་པ། ཨ་ནི་ཡང་མཆོད་པ་ཕུལ་བའི་སྐབས་ལ་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་སྟོན་པ་མཆོག་འདྲེན་པ་བླ་མེད་རྒྱུ་སྐྱབས་གནས་དཀོན་མཆོག་ལ་མཆོད་པ་ལ་ཞལ་ལག་མཆོད་ཟེར་ནས་མགྱོགས་པོ་ཞེ་པོ་ཕུལ་གྱི་འདུག་པ། འོ་འདི་ཡང་མ་འགྲིག་པ་རེད། རེད་པ། ཁྲལ་སོ་རུ་ཆ་འགྲོ་ཆ་འགྲོ་བྱེད་དགོས་རེད་པ། ང་རང་ཚོ་སོ་སོའི་གི་ཅིག་རྣ་བ་འགྲོ་ས་གི་ས་ཆ་དང་རྣ་བ་འགྲོ་ས་གི་ད་ལྟ་འཁྱམ་འཁྱམ་དུ་གྲོད་ཁོག་ལྟོགས་པ་ཡིན་པ་ཡིན་ན་ཡང་ཞེ་པོ་སྡུག་རུས་རྒྱབ་ཐུབ་ཀྱི་འདུག་པ། ཨ་ནི་སྐར་ཆ་ཁ་ཤས་ཅིག་རེད་པ། མཆོད་པ་ཕུལ་ཡ་ལ་ཕལ་ཆེར་སྐར་ཆ་10་ཙམ་འགོར་མ་ཡོང་། ད་སེ་ཀན་10་ཙམ་འགོར་གྱི་རེད་པ། འདི་སྐབས་ལ་མཆོད་པ་དེ་ཡག་པོ་ཅིག་ཕུལ་རེད་པ། ཨ་ནི་ངས་ཁ་ལག་ཟ་བ་དེ་ཡང་ཨ་ནི་འདི་ཁ་ལག་དེ་ཡང་ཨ་ནི་སེམས་ཅན་མང་པོ་ལ་བརྟེན་ནས་བྱུང་བ་རེད། རེད་པ། ཨ་ནི་ཡང་རྟེན་འབྲེལ་བསམ་བློ་བཏང་ཡ་ཡོད་པ། རེད་པ། འདི་འདྲས་ཅིག་བྱས། རེད་པ། དེ་ནས་ངས་ཁ་ལག་ཟ་བ་དེ་ང་རང་གྲོད་ཁོག་རྒྱགས་ཡ་གཅིག་པུའི་དོན་དག་ལ་མེད་བསམ་བློ་བཏང་དགོས་ས་རེད། རེད་པ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། ཁ་ལག་ལ་ཁ་ཟས་ལབ་ཡ་དེ་ཁ་ལག་སོང་ཁ་ལག་ལབ་མཁན་དེ་གཟུགས་པོ་འཚོ་བའི་གི་སྨན་ཡིན་ཟེར་ནས་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ང་གྲོད་ཁོག་རྒྱགས་དགོས་འདུག་གྲོད་ཁོག་ལྟོགས་ནས་ཤི་གྲབས་བྱས་སོང་ཟེར་ནས་འདི་འདྲས་མིན་པ་བྱས། དེ་བྱས་པ་ཡིན་ན་ང་རང་ཚོ་སྐད་ཆ་ཁ་ཐུག་ཞུས་པ་ཡིན་ན་དུད་འགྲོ་འདྲ་བོ་ཆ་འགྲོ་ཆ་འགྲོ་བྱེད་དགོས་རེད་པ་ད། དེ་འདྲ་མིན་པ་བྱས། ངས་ཁ་ལག་ཟ་བ་འདི་ངའི་གཟུགས་པོ་འཚོ་བའི་གི་གཟུགས་པོ་ཐང་པོ་ཡོང་ཡས་ཀྱི་སྨན་ཡིན་བསམ་པའི་བསམ་བློ་འདི་འཁྱེར་ནས་ཟ་དགོས་རེད་གསུང་གི་འདུག་བ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེ་འབར་བསྟེན་བགྱིད་པ་གསུང་གི་འདུག་བ། ང་ཁ་ལག་འདི་དཔེ་ཞིམ་པོ་ཡོད། ཨ་མ་ཡིན་ག་དུས་ཟ་རྒྱུ་རག་གི་ན་དེ་འདྲས་ཅིག་མིན་པ་བྱས། འདི་དེ་ན་ཆགས་སེམས་སླེབས་ཡོང་གི་རེད་བ། ཨ་ནི་མ་རག་པ་ཡིན་ན་ཡང་ཨ་ནི་ཁ་ལག་ཞིམ་པོ་ཅིག་ཡང་སྣོན་པ་མ་བརྒྱབ་ན་ཡང་རླུང་ལངས་ཡོང་གི་འདུག་མགྱོགས་པོ་ཁྱེར་ཤོག་ད་ག་རེ་དཀོན་མཆོག་ད་གིན་ནས་སྒུག་བསྡད་ཡིན། ཆུ་ཚོད་ཕྱེད་ཀ་ཕྱིན་སོང་། Oh my God ཟེར་ནས་སོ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 ་ཡང་ཁོང་ཁྲོ་ལངས་ནས་བསྡད་མཁན་དེ་འདྲས་ཡོད་རེད་བ། དེ་འདྲས་མིན་པ་བྱས། འདོད་ཆགས་དང་ཞེ་སྡང་གི་དབང་དུ་མ་སོང་བ་བྱས་ནས་དགོས་ཀྱི་རེད་གསུངས། འདོད་ཆགས་ཞེ་སྡང་མེ་འབར་བསྟེན་བགྱིད་པ། འདོད་ཆགས་དང་ཞེ་སྡང་དེ་འདི་འདྲ་ཡི་གཞན་དབང་དུ་སོང་ནས་ཨ་ནི་ཁ་ལག་ཟ་བ་མ་ཡིན་པ་གསུང་གི་འདུག་བ། འདོད་ཆགས་ཞེ་སྡང་མེ་འབར་བསྟེན་བགྱིད་པ། རྒྱགས་ཕྱིར་མ་ལགས་སྙེམས་པའི་ཕྱིར་མ་ལགས། རེད་བ། ང་གྲོད་ཁོག་རྒྱགས་ཡ་དང་གཟུགས་པོ་ཐང་པོ་ཡོང་འདི་དེ་འདྲའི་གི་དོན་དག་མིན་པ། ག་རེ་དོན་དག་རེད་ཟེར་ན། རྒྱགས་ཕྱིར་མ་ལགས་སྙེམས། འཚག་ཕྱིར་མ་ལགས་ལུས་ནི་འབའ་ཞིག་ཞེས་གསུང་ཡས་འདི་རེད་བ། ངའི་གཟུགས་པོ་འཚོ་ཡ་འདི་ཨ་ནི་སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན། དེའི་ཆེད་དུ་ང་གཟུགས་པོ་འཚོ་དགོས་ཀྱི་འདུག་བསམ་པའི་སྒོ་ནས་ཨ་ནི་མཆོད་པ་ཕུལ་དགོས་རེད་གསུང་གི་འདུག་མཆོད་པ་ཕུལ་བའི་སྐོར་ལ་ལྷོད་ལྷོད་བྱས། བྱུང་ན་ཏོག་བསམ་བློ་བཏང་ཡོད་པ་བྱས། འདི་མ་བྱུང་ན་མཆོད་པ་དེ་ལྷོད་ལྷོད་བྱས་ནས་ཕུལ་དགོས། འདི་མེད་ན་ང་ཚོ་འདི་རྐྱང་ལངས་ཤོར་ནས་རེད་བ། འོ་དེ་འདྲས་བྱུང་དགོས་འདུག་འོ་འདི་ངས་ད་ག་འཕྲོས་བཤད་བཟོ་རུ་ཡིན། མ་མཁྱེན་པ་དོན་མ་རེད། ག་དུས་ཡིན་ན་མཆོད་པ་ག་རེ་ཕུལ་ན་འགྲིག་གི་རེད། རེད་བ། སྟོན་པ་བླ་མེད་ཕུལ་ན་འགྲིག་གི་རེད། ལྷ་དང་བླ་མེད་ཕུལ་ན་འགྲིག་གི་རེད། རེད་བ། སངས་རྒྱས་ཐམས་ཅད་ཕུལ་ན་འགྲིག་གི་རེད། ད་མཆོད་པ་ལབ་མཁན་དེ་ཁོ་ཡག་སྡུག་གི་སྐད་ཆ་ཡོད་མ་རེད། ཁྱེད་ཚོས་འོ་དེ་འདྲས་ཅིག་རེད། ད་ང་ཚོ་ཤོ་ལོ་ཀ་47་པ་འདི་ད་ཁ་སང་ཁྱེད་ཡང་ཞུས་ཡིན་པ། སྟོབས་བཞི་ཟེར་ནས་རེད་བ། སྟོབས་བཞི། སྟོབས་བཞི་དེ་ག་རེ་གི་སྟོབས་རེད་ཞུས་པ་ཡིན་པ་ཡིན་ན། སྡིག་པ་བཤགས་པའི་གི་ད་པ་ཝར་རེད་བ། ང་ཚོ་ནུས་པ་ཡོད་པ། རེད་བ། ཁོ་ལ་ནུས་པ་ཡོད་རེད་ལབ་ཡོང་དུས་དོན་དག་འདི་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་ཁོ་ལ་ནུས་པ་ཡོད་རེད་གསུང་གི་ཡོད་རེད་བ། སྟོབས། སྟོབས་ལབ་མཁན་དེ་ནུས་པ། ནུས་པ་གསུང་ཡས་དེ་ག་རེ་གི་ནུས་པ་རེད་ཞུས་པ་ཡིན་པ་ཡིན་ན། ཁོ་ལ་བརྟེན་ནས་ཨ་ནི་སྡིག་པ་མེད་པ་བཟོ་ཐུབ་ཀྱི་ཡོད་པ་ཡིན་ཙང་ཁོང་ལ་སྟོབས་ཟེར་ནས་མིང་བཏགས་པ་རེད། རེད་བ། སྟོབས། ད་སྟོབས་དེ་ལ་ག་ཚོད་ཡོད་རེད་ཞུས་པ་ཡིན་ན། སྟོབས་བཞི་ཞུས་ཡིན་པ། ད་སྟོབས་བཞི་དེ་རྣམ་པ་ཚོ་མ་མཁྱེན་པ་ཡོད་རྒྱུ་མ་རེད། གལ་སྲིད་མཁྱེན་གྱི་མེད་པ་ཡིན་ན་བྲིས་བཞག་པ་ཡིན་ན། འདི་ངེད་ལ་ཞུ། རྟེན་གྱི་སྟོབས་གསུངས་རེད། རེད་བ། རྟེན་གྱི་སྟོབས། རེད་བ། དཀོན་མཆོག་ལ་མཆོད་ག་རེ་ཟེར། དཀོན་མཆོག་གསུམ་ལ་བརྟེན་པ། རེད་བ། དེ་ནས་ག་རེ་ཟེར། རྣམ་པར་སུན་འབྱིན་པའི་སྟོབས་གསུངས་པ་རེད། ད་མདོར་ན་རྣམ་པར་སུན་འབྱིན་པའི་སྟོབས་ལབ་ཡས་དེ་ང་རང་ཚོ་སྡིག་པ་བྱས་པ་དེ་ལ་འགྱོད་པ་དགོས་ཀྱི་རེད་ཟེར་ནས། འགྱོད་སེམས། རེད་བ། འགྱོད་པའི་སེམས། ཨ་ཙི་ངས་འགྲིག་མི་འདུག་ལབ་ཡས་ཀྱི་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འགྲིག་མི་འདུག་ལབ་ཡ་བསམ་བློ་འདི་མེད་པ་ཡིན་པ་ཡིན་ན་ཡང་སྡིག་པ་བཤགས་སྡོམ་བྱེད་ཐུབ་ཀྱི་ཡོད་ས་མ་རེད། དེ་ཡོད་དུས་རྣམ་པར་སུན་འབྱིན་པའི་སྟོབས་གསུང་ཡས་དེ་འགྱོད་སེམས་ལ་གསུང་གི་རེད། དོན་དག་མཁྱེན་སོང་ང་། དེའི་ཆེད་ད་དེ་ནས་འགྱོད་སེམས་ངས་འགྲིག་མི་འདུག་བསམ་པའི་བསམ་བློ་ཡོད་པ་ཙམ་གྱིས་མི་འགྲིག་པ་ཞིག་འདི་ལ་རྒྱབ་རྟེན་ག་རེ་དགོས་ཀྱི་རེད་ཟེར་ན། ད་དེ་འདྲ་མི་འགྲིག་པ་དེ་ངས་དཔེ་བསགས་བཞག་ད་ལྟ་ངས་བྱེད་ཀྱི་མེད་ད་ལབ་ཡའི་བསམ་བློ་དེ་སྡོམ་སེམས་དགོས་ཀྱི་རེད། སྡོམ་སེམས་ལབ་མཁན་དེ་ལས་ཀ་དེ་ངས་བྱེད་ཀྱི་མེད་ལབ་ཡས་ཅིག་འདུག་བ། ད་ང་ལས་ཀ་དེ་བྱེད་ཀྱི་མེད་ལབ་ཡས་ཅིག་ཡོང་གི་འདུག་བ། འོ་དེ་ལ་སྡོམ་སེམས་རེད། འགྲིག་སོང་ཨ། ཨ་ནི་བཞི་པ་དེ་ལ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་འདི་མེད་པ་བཟོ་ཡས་ཀྱི་ག་རེ་ཟ། Power of the antidote ནི་གཅིག་གསུང་གི་འདུག་བ། ཁོ་གི་ཁ་གཏད་དེ་ལ། རེད་བ། སྡིག་པ་མེད་པ་བཟོ་ཡས་ཀྱི་ཁ་གཏད་དེ་ལ་ཨ་ནི་ང་རང་ཚོ་ཕྱག་འཚལ། མཆོད་པ་ཕུལ། མཎྜལ་བསགས། ཡོན་མཆོད་ཕུལ། རེད་བ། དཀོན་མཆོག་ལ་མཆོད་པ་ཕུལ། ངན་སློང་ལ་སྦྱིན་པ་བཏང་། རེད་བ། ཨ་ནི་གཟུངས་བསྡུས་བརྒྱད་སྟོང་དེ་འདྲ་ཀློག་ཡས། དཔེ་ཆ་ཀློག་ཡས། ཁ་འདོན་དགེ་སྦྱོར་བྱས། རེད་བ། འདི་ཚོ་ཚང་མ་བསམ་བློ་འདི་འཁྱེར་ནས་འདི་བྱས་པ་ཡིན་པ་ཡིན་ན་འདི་ཚོ་ཚང་མ་སྡིག་པ་བཤགས་སྡོམ་བྱེད་པའི་སྟོབས་ལ་འགྲོ་གི་ཡོད་རེད། དེའི་ནང་ནས་སྡིག་པ་སྟོབས་ཆེན་པོ་དང་མགྱོགས་ནས་མྱུར་དུ་བཤགས་སྡོམ་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ད་ང་ཚོ་སྤྱོད་འཇུག་ཉམས་ལེན་བྱེད་རྒྱུ་འདི་ད་ཡང་ཡང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དགོས་ཀྱི་རེད། རེད་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ག་རེ་ཟ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སྐྱབས་འགྲོ་སེམས་བསྐྱེད་ཡང་ཡང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། དེ་དང་མཉམ་དུ་ཨ་ནི་ང་ཚོ་རྟེན་འབྲེལ་གྱི་རྣམ་གཞག་འོ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། སྐྱབས་འགྲོ་བསམ་བློ་བཏང་སྟེ་འགྲོ་འཆག་ཉལ་འདུག་རེད་བ། འགྲོ་བའི་སྐབས་ལ་ཡང་འདི་ངེད་ལ་ཞུ་ཡིན་པ་ངས། ཕར་ཚུར་འགྲོ་བའི་སྐབས་ལ་སངས་རྒྱས་ཆོས་ཚོགས་མ་ཅིག་མར་འདོན། འགྲོ་བའི་སྐབས་ལ་ཨ་ནི་འཆག་ལབ་ན་ད་འཆམ་འཆམ་འགྲོ་བའི་སྐབས་ལ་ལབ་པ་རེད་བ། ཨ་ནི་འགྲོ་འཆག་ཨ་ནི་ཉལ་མ་ཉལ་གོང་ནས་ཡིན་པ་ཡིན་ན་ཡང་སངས་རྒྱས་ཆོས་ཚོགས་མ་ཅིག་འདོན། རེད་བ། ཨ་ནི་འགྲོ་འཆག་ཉལ་འདུག་རེད་བ། བསྡད་པའི་སྐབས་ལ་ཡིན་པ་ཡིན་ན་ཡང་སངས་རྒྱས་ཆོས་ཚོགས་མ། འོ་དེ་འདྲའི་ཅིག་གིས་ད་སྐྱབས་འགྲོ་ཡང་ཡང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་ད་སྡིག་པ་བཤགས་སྡོམ་བྱེད་སྟོབས་ཆེ་ཤོས་འདི་རེད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ན་ད་སྟོབས་བཞི་འགྲིག་སོང་ཨ། སྟོབས་བཞི་འདི་བྱས། ད་སྟོབས་བཞིའི་ནང་ནས་སྟོབས་གསུམ་འདི་ཕར་རོབ་རོབ་རོབ་ཕྱིན་ཚར་བ་རེད། ད་ལྟ་སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་འདི་ཡང་འདི་ནས་ཕར་རྟེན་ལབ་མཁན་འདི་སུ་ལ་བརྟེན་དགོས་པ་ལབ་ཡས་འདི་ཕར་འགྲེལ་བཤད་རྒྱས་པོ་འདི་འོག་ལ་གླེང་དགོས་འདུག་བ། འོ་འདི་འདི་རེད། ད་ཚིག་འདི་མར་ཞུས་པ་ཡིན་པ་ཡིན་ན་ཤོ་ལོ་ཀ་ཤོག་གྲངས་88་བྱས་ཤོ་ལོ་ཀ་47པ་འདི་རེད་ཤག་ཤོ་ལོ་ཀ་47པ་ནང་ལ་ག་རེ་གསུངས་ཏེ་གསུངས་བཞག་ཞུས་པ་ཡིན་པ་ཡིན་ན། དེ་བས་རྒྱལ་བ་འགྲོ་བའི་མགོན། རེད་བ། འགྲོ་བ་སྐྱོབ་པ་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། ཟེར་ནས་རེད་བ། འོ་འདི་རེད། དེ་བས་གསུང་ཡས་འདི་དེ་འདྲའི་སོང་ཙང་གསུང་བ་རེད། རེད་བ། ཨིན་ཇི་སྐད་ཐོག་ནས་therefore གསུང་གི་འདུག་བ། དེ་འདྲའི་སོང་ཙང་དེ་བས། དེ་ལྟ་བས་ན། ཤེས་རབ་སྙིང་པོ་ནང་ལ་དེ་ལྟ་བས་ན། དེས་ན་ལབ་ཡ་དོན་དག་གཅིག་པ་རེད། དེས་ན་ལབ་ཡ་དང་དེ་བས་གསུང་ཡ་དང་དེ་ལྟ་བས་ན་གསུང་ཡ་དོན་དག་ཚང་མ་གཅིག་པ་རེད། ག་རེ་གསུང་དགོས་རེད་ཟེར་ན་དེ་འདྲའི་སོང་ཙང་། དེ་འདྲས་ཡིན་ཙང་ལབ་ཡ་དེ་དེ་བས་གསུང་བ་རེད། ད་དེ་འདྲས་ཡིན་ཙང་ལབ་ཡ་དེ་ཚིག་གོང་མ་དེ་ལ་འགྲོ་དགོས་རེད། ཚིག་ཤོ་ལོ་ཀ་གོང་མ་དེ་ལ། དེ་འདྲས་ག་རེ་ཡིན་ཙང་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ག་རེ་ཟ། ཤོ་ལོ་ཀ་46པ་ནང་ལ་འདུག་བ། རེད་བ། ཤོ་ལོ་ཀ་46པ་དེ་ཕར་སྦྱར་ན། ཕྱོགས་བཞིར་སྐྱབས་མེད་ཚོལ་ནས་རེད་འདུག་བ། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡིད་མི་འགྱུར། ད་འདས་པའི་སྐབས་ལ་དགེ་བ་ཁྱོན་ནས་མ་བསགས་པ་བྱས། སྡིག་པ་རྐྱང་རྐྱང་བྱས། རེད་བ། ད་སྡིག་པའི་གི་འབྲས་བུ་དེ་ལ་ད་སྡིག་པའི་གི་ད་ཁེ་བཟང་ལབ་དགོས་རེད། ད་ཁེ་བཟང་སྡིག་པ་བྱས་ནས་ཁེ་བཟང་རག་ཡ་ད་ཡོད་མ་རེད་དེ། ང་རང་ཚོ་ཕལ་སྐད་ཐོག་ནས་ཞུས་པ་ཡིན་ན། སྡིག་པ་བྱས་ཚར་བའི་རྗེས་ལ་ག་རེ་ཡོང་གི་རེད་ལབ་ཡ་ཕར་ཞུས་པ་ཡིན་པ་ཡིན་ན་སྡུག་བསྔལ་ཅིག་ཡོང་གི་རེད་ཟེར་ནས། རེད་བ། སྡུག་བསྔལ་ཡོང་གི་ཡོད་པ་གཏན་འཁེལ་བ་རེད། འདས་པའི་སྐབས་ལ་དགེ་བ་ནི་བསགས་མེད། ད་ཤི་ཡས་ནི་ཤི་དགོས་རེད། རེད་བ། བསྡད་ས་ནི་ཡོད་མ་རེད། ཉི་མ་ཞིག་ཤི་དགོས་ཀྱི་རེད། ཨ་ནི་སྐྱེ་བ་ནི་ལེན་དགོས་རེད། རེད་བ། ཤི་ནི་སྐྱེ་བ་མ་ལེན་པ་རྦད་མར་མེ་ཤི་བ་ནང་བཞིན་མ་རེད་གསུངས་རེད་བ། མར་མེ་ཤི་བ་ནང་བཞིན་ནི་ཤི་ཡ་ཡོད་མ་རེད། ལུས་འདི་མར་མེད་པ་ཆགས། སེམས་འདི་སྐྱེ་བ་ཕྱི་མ་ད་མཐུད་རྒྱག་དགོས་པ་རེད། རེད་བ། ཨ་ནི་སེམས་འདི་སྐྱེ་བ་ཕྱི་མ་མཐུད་རྒྱག་ཡོང་དུས་སྐྱེ་བ་ཅིག་ལེན་དགོས་རེད། རེད་བ། སྐྱེ་བ་ལེན་ཡ་ལ་གཉིས་མ་གཏོགས་ཡོད་མ་རེད། ཡང་ན་ངན་འགྲོ། ངན་འགྲོ་བ་ནང་ལ་སྐྱེ་བ་ལེན་དགོས་རེད། ཡང་ན་བདེ་འགྲོ་བ་ད་ལྟ་ནང་བཞིན་རེད། ད་ངན་འགྲོ་བ་རྣམས་ལ་སྐྱེ་བ་ལེན་ན་ཡང་ན་ངན་འགྲོ་ལ་གསུམ་ཡོད་པ། ཡང་ན་དམྱལ་བ་རྣམས་ལ་སྐྱེ་བ་ལེན་དགོས་རེད། ཡང་ན་ཡི་དྭགས་རྣམས་ལ་སྐྱེ་བ་ལེན་དགོས་རེད། ཡང་ན་དུད་འགྲོ་རྣམས་ལ་སྐྱེ་བ་ལེན་དགོས་རེད། རེད་བ། ངན་འགྲོ་ནང་ལ་སྐྱེ་བ་ལེན་ན། ད་བདེ་འགྲོ་ནང་ལ་སྐྱེ་བ་ལེན་ན་ཡང་ན་ལྷ་རེད། ཡང་ན་ལྷ་མ་ཡིན་རེད། ཡང་ན་མི་རེད། ད་དེ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། སྐྱེ་བ་ལེན་བྱེད་བྱེད་ལ། ད་འདི་ངན་འགྲོ་དང་བདེ་འགྲོ་སྐྱེ་བ་མ་ལེན་གོང་ནས་བར་དོ་ལབ་མཁན་དེ་ལ་འགྲོ་དགོས་ཀྱི་རེད་ད། ང་ཚོ་དབྱིན་ཇིའི་སྐད་ཐོག་ནས་ཊ་རན་སིཊ་ལབ་ཀྱི་འདུག་ཊ་རན་སིཊ་བྱེད་དགོས་ཀྱི་འདུག་མང་ཆེ་བ་བལ་ཡུལ་འགྲོ་མཁན་དེ་ག་འདྲས་བྱེད་ཀྱི་རེད། དུ་བའི་ལ་ཊ་རན་སིཊ་བྱེད་དགོས་རེད་བ། དེ་ནས་ཨེ་མི་རེ་ཊི་གནམ་གྲུ་ལ་བྱེད། དུ་བའི་ལ་ཊ་རན་སི་པོར་ཊི་བྱེད། ཊ་རན་སིཊ་ཨ་ནི་བལ་ཡུལ་ལ་འགྲོ་དགོས་རེད་བ། རྒྱ་གར་འགྲོ་མཁན་ཡིན་ན་དུ་བའི་བྱེད། ཡང་ཨེ་རི་འདྲ་ཁ་ཐུག་འགྲོ་མཁན་ཡོད་རེད། ཁ་ཐུག་འགྲོ་ན་ད་འགྲིག་གི་རེད་བ། ད་ང་ཚོ་ཤི་ཚར་བའི་རྗེས་ལ་ཚེ་འདི་མེད་པ་ཆགས་ཚར་བའི་རྗེས་ལ་བར་དོ་ལབ་མཁན་འདི་ལ་ང་རང་ཚོ་ཡིན་གཅིག་མིན་གཅིག་ཕར་འགྲོ་དགོས་ཀྱི་རེད། ད་བསྡད་པའི་སྐབས་ལ་དགེ་བ་བསགས་ཡོད་མ་རེད། སྡིག་པ་རྐྱང་རྐྱང་བྱས་ཡོད་རེད། ད་གིན་ཞུས་པ་ནང་བཞིན་སྡིག་པའི་གི་ད་ཁེ་ཕན་འདི་ག་རེ་ཟེར་ན་སྡུག་བསྔལ་རེད། ད་སྡུག་བསྔལ་ཁ་ཐུག་མ་མྱོང་པ་ཡིན་པས་སྡུག་བསྔལ་ག་འདྲས་མྱོང་གི་ཡོད་མེད། སྐྱེ་བ་ག་བ་ལེན་གྱི་ཡོད་མེད་དེ། ད་གྲོངས་རོགས་བྱེད་པའི་སྐབས་ལ་དེ་འདྲའི་འཆར་སྣང་སླེབས་ཀྱི་ཡོད་ས་རེད། སྣང་བ་ནང་ལ་སླེབས་ཀྱི་ཡོད་ས་རེད། དེ་ནས་གྲོངས་ཚར་བའི་རྗེས་ལ་ཡིན་ན་བར་དོ་ནང་ལ་འཇིགས་སྣང་འདྲ་མིན་ན་ཡོང་བསྡད་ཀྱི་ཡོད་ས་རེད་བ། ད་འདི་འདྲའི་སྐབས་ལ་དེ་རེད་བ། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། ད་འདི་འདྲའི་སྐབས་ལ་དངངས་སྐྲག་ཞེ་པོ་སླེབས་ཀྱི་ཡོད་ས་རེད་བ། ད་ཡོང་ཡ་ཡོང་གི་རེད་བ། ང་ཚོ་གཉིད་ལམ་ནང་ལོགས་ལ་མི་ཞིག་གི་དོན་ཞགས་སླེབས་ཡོང་དུས་དངངས་སྐྲག་ག་ཚོད་འདུག་མཚམས་མཚམས་ལ་གཡང་ནས་མར་ཟགས་པའི་སྐབས་ལ་ག་འདྲ་ཡིན་ན་བསམ་ནས་ང་ལ་སྐྱོབ་རོགས་བྱེད་ཟེར་ནས་འདི་འདྲའི་བསམ་བློ་འཁོར་མཁན་ཡོང་གི་འདུག་བ། ཨ་ནི་ཁ་ཤས་ལག་པ་རྐང་པ་བསྡམས། སྐད་རྒྱབ་མ་ཐུབ་པ་བྱས་པས་ག་ལ་བར་ད་ང་ཚོ་མཇིང་པ་བཙིར་བསྡད་མཁན་སོགས་འདི་འདྲའི་སྐབས་ལ་དངངས་སྐྲག་འདི་འདྲ་ཡོང་གི་ཡོད་པ་ཡིན་ན། རེད་བ། འདི་དངངས་སྐྲག་ཆུང་ཆུང་རེད་བ་ད། བར་དོ་བ་ནང་ལ་ད། ཉིན་མཚན་བསྟུད་མར་འདི་འདྲ་ཞིག་དངངས་སྐྲག་ཡོང་གི་ཡོད་ས་རེད། དངངས་སྐྲག་ཡོད་པའི་སྐབས་ལ་འཇིགས་སྣང་ཞེད་སྣང་ཅིག་སླེབས་དགོས་རེད། ཞེད་སྣང་ཅིག་སླེབས་ཡོང་དུས། སྐྱབས་པའི་གི་ད་ང་ལ་སུས་སྐྱོབ་ས་རེད་ཟེར་ནས་ཕར་ཚུར་ཕྱོགས་བཞི་ལ་འཚོལ་ག་འགྲོ་དུས། དེ་དུས་སྐྱབས་པའི་གི་ད་ཕྱོགས་པར་སུ་གཅིག་གིས་སྐྱབས་ཐུབ་ཀྱི་མ་རེད་གསུངས་རེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། ཕྱོགས་བཞི་ལ་སྐྱབས་མེད་པ་མཐོང་ནས། རྒྱུ་མཚན་ག་རེ་ཟེར་ན། འདི་སྒང་དེ་ལ་ཕྱིན་ཡོད་རེད། ཁར་ས་གཤིན་རྗེ་ཁར་ས་གཤིན་རྗེ་ཁར་ས། བདག་ནི་མལ་ན་འདུག་བཞིན་དུ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། རེད་བ། སྲོག་བཅད་པ་ཡི་ཚོར་བ་དང་། བདག་ཉིད་གཅིག་པུས་མྱོང་བར་འགྱུར། ཨ་ནི་གཤིན་རྗེའི་ཕོ་ཉས་ཟིན་པ་ལ། ཨ་ནི་གཉེན་གྱིས་ཅི་ཕན་བཤེས་ཅི་ཕན། ཨ་ནི་དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། ཞུས་ཡིན་པ། བསྡད་པའི་སྐབས་ལ་དགེ་བ་ནི་བསགས་མི་འདུག་སྐྱབས་མཁན་ཡོད་མ་རེད་གསུངས་རེད་ད། འོ་དེ་ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡི་མུག་འགྱུར་གསུངས་ཡོད་དོ་བ། དེ་ནི་ག་རེ་ཟེར་ཏེ། སེམས་ད་ང་ལ་སྐྱོབ་མཁན་སུ་གཅིག་མི་འདུག་ཟེར་ནས་ད་དངངས་སྐྲག་བྱེད་བསྡད་རེད་མ་གཏོགས་སོ་སོ་གཅིག་པུ་སྒང་ལ་ཐུག་བསྡད་རེད། དེ་དུས་ཁ་ཤས་སླེབས་ཀྱི་འདུག་བ། མཚམས་མཚམས་ལ། ང་རང་ཚོ་ཕར་ཚུར་དཀའ་ངལ་ཆེ་བའི་སྐབས་ལ་ང་ལ་སུ་གཅིག་གིས་རོགས་པ་བྱེད་ཀྱི་མི་འདུག་བ་ཟེར་ནས་ང་ཚོ་སྐད་རྒྱག་མཁན་དེ་འདྲ་ཡོང་གི་འདུག་བ། རེད་བ། འོ་དེ་དེ་ལས་ཀྱང་སྡུག་ག་ད། དེ་ནས་ཀུན་ཏུ་ཡི་མུག་འགྱུར་གསུང་ཡས་དེ། དེ་ནས་ཨ་ནི་ང་ལ་ད་སྐྱབས་མཁན་མི་འདུག་ཟེར་ནས་ད་སེམས་ཐག་ཆོད་ནས་ད། སེམས་ཐག་ཆོད་ལ་དངངས་སྐྲག་ད་ང་ལ་སུ་གཅིག་གིས་སྐྱོབ་ས་མ་རེད་ཟེར་ནས་དངངས་སྐྲག་ཞེ་པོ་སླེབས་ཀྱི་ཡོད་ས་རེད། དེ་ནས་ཀུན་ཏུ་ཡི་མུག་འགྱུར། རེད་བ། དེ་ནས་གནས་དེར་སྐྱབས་ཡོད་མ་ཡིན་ན་གསུང་ཡས་དེ་རེད་བ། དེ་འདྲའི་སྐབས་ལ་སྐྱབས་མཁན་མེད་པ་ཡིན་ན། ཨ་ནི་སྐྱབས་མཁན་མེད་པ་ཡིན་པ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། དེ་འདྲ་ཡིན་ན་བསྡད་པའི་སྐབས་ལ་ག་རེ་བྱེད་དགོས་རེད་གསུང་ཡས་འདི་ད། ཤོ་ལོ་ཀ་46་པ་དེ་རེད། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། དེའི་སྐབས་ལ་སྲོག་ད་གསོན་པོ་གནས་པའི་ཚེ་ན་ད་སོ་སོས་ག་རེ་བྱེད་དགོས་རེད་ལབ་ཡས་སྒང་ལ་གླེང་དགོས་རེད་ད། ད་ད་ལྟ་ང་ཚོ་ད་ལྟ་གི་དུས་ཚོད་འདི་ལ་རེད་ད། ང་ཚོ་ཤི་ཡས་ནི་ཤི་དགོས་རེད་ད། རེད་བ། མ་ཤི་ནི་འགྲོ་ས་བསྡད་ས་ཁྱོན་ནས་ཡོད་མ་རེད། ད་གིན་ཞུས་ཡིན་པ། ཨ་ནི་ཤི་ནི་སྐྱེ་བ་ནི་ལེན་དགོས་རེད། ཚང་མ་སྐྱེ་བ་བཟང་པོ་ཞིག་ལེན་ན། སྐྱེ་བ་སྙིང་རྗེ་པོ་ཞིག་ལེན་ན། ཨ་ནི་མི་ཚང་ཆེན་པོ་རྒྱུ་དཔལ་འབྱོར་ཡག་པོ་ཅིག་ཡོང་ས་ལ་ལེན་ན་ཟེར་ནི་སུ་ཡིན་ན་རེ་བ་རྒྱག་གི་ར། བུ་ཡིན་ན་ཡང་རེད། བུ་མོ་ཡིན་ན་སྙིང་རྗེ་པོ་ཅིག་བྱུང་ན་བསམ་ནི་རེ་བ་རྒྱག་གི་རེད། རེད་བ། སྙིང་རྗེ་པོ་སྐྱེས་ཡོད་ན་འདྲ་མིན་ན་ཆོས་གོ་མ་རེད་བ། འགྲོ་སོང་ཉུང་ཉུང་རེད་བ། རེད་མ་རེད། འོ་འདི་ཡིན་ཙང་ད་ག་རེ་བྱེད་ག་འདི་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། སོ་སོའི་སྲོག་ག་རེ་ཟ། གསོན་པོ་གནས་པའི་ད་ལྟ་གི་དུས་ཚོད་དེ་ལ་ག་རེ་བྱེད་ཀྱི་ཡིན་པས་གསུངས་ཡོང་དུས། ཨ་ནི་གཞི་ནས་ག་རེ་ཟ། ཤོ་ལོ་ཀ་47་པ་དེ་ད་ག་རེ་བྱེད་དགོས་རེད་ཟེར་ན། དེ་འདྲས་སོང་ཙང་། དེ་འདྲས་སོང་ཙང་འདི་འདྲས་ཅིག་དཀའ་ངལ་ཡོང་གི་ཡོད་པ་སོང་ཙང་། ཨ་ནི་དེ་བས་རྒྱལ་བ་འགྲོ་བའི་མགོན། ད་རྟེན་གྱི་སྟོབས། ད་ངས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་བཅོལ་དགོས་ཀྱི་འདུག་ལབ་ཡས་འདི་ད་ཞེད་ཀྱི་འདུག་ན། ང་ཚོ་སྐྱབས་འགྲོ་ཡག་པོ་སྐྱེ་ཡས་ལ་ཞེད་སྣང་དགོས་ཀྱི་རེད་གསུངས་རེད་བ། ང་ལ་སྐྱོབ་རོགས་བྱེད་ལབ་ཡས་ལ་སྐྱོབ་ས་གི་ག་རེ་ལས་སྐྱོབ་དགོས་ཀྱི་འདུག་ད་དཀའ་ངལ་འདི་ད་སྡུག་བསྔལ་འདི་ངོས་འཛིན་དགོས་རེད་བ། སྡུག་བསྔལ་འདི་ལ་ཞེད་སྣང་སྐྱེས་ན་ཨ་ནི་གཞི་ནས་ང་ལ་སྐྱོབ་མཁན་སུ་འདུག་ཟེར་ནས་རྩད་གཅོད་བྱེད་ག་འགྲོ་གི་རེད། ང་རང་ཚོ་སྡུག་བསྔལ་དེ་ཚོ་ལ་ཞེད་སྣང་ཁོ་རང་ཡོད་མ་རེད་ད་ལྟ། རེད་བ། ད་འདི་ད་དམྱལ་བ་ལབ་མཁན་དེ་ཡོད་ན་མེད་ན་གང་ཤེས་ལབ་མཁན་དེ་དོགས་པ་སྒང་ལ་བསྡད་བསྡད་པ། ད་སོ་སོ་གི་དམྱལ་བ་འདི་བཟོས་མ་བཟོས་སོ་སོའི་ལག་པ་ལ་རེད་ད་ཡང་། ང་འགྲོ་ས་ཡི་དམྱལ་བ་འདི་ཡོད་དམ་མེད་ངའི་ལག་པ་ལ་ཡོད་རེད། རེད་བ། སོ་སོའི་ཁང་པ་རྒྱག་ས་ཡི་ས་ཆ་འདི་ཡོད་དམ་མ་ཡོད་འདི་སོ་སོའི་ལག་པ་ལ་རེད་བ་ད། ཡི་གེ་ལག་ལེན་37་མ་ནང་ལ་ཡོད་རེད་བ། ག་རེ་ཟ། སྐྱེས་བུ་ཆུང་ངུ་གི་འདི་གསུངས་ཡོད་འདི་ག་རེ་ཟ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྐྱེས་བུ་ཆུང་ངུ་སྐབས་དུ། ཤིན་ཏུ་བཟོད་དཀའ་བའི། ད་ཁྱོད་ནི་བཟོད་མ་ཐུབ་མཁན་དེ་འདྲའི་སྡུག་བསྔལ་རྣམས། ཨ་ནི་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་གསུངས་ཡོད་རེད་བ། འདི་ག་རེ་ཟ། སྡིག་པ་བྱས་པའི་གི་འབྲས་བུ་ཡིན་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་གསུངས་རེད། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེའི་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་དགེ་སེམས་ག་རེ་ཟ། མི་དགེ་ལས་ཨ་ནི་ག་རེ་ཟ། ག་རེ་ཟ། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་མ་རེད་པས། འོ་འདི་རེད། དེ་འདྲའི་སོང་ཙང་སྡིག་པའི་ལས་ངན་དེ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད། སྲོག་ལ་བབ་པ་ཡིན་པ་ཡིན་ནའི་སྡིག་པའི་ལས་བྱེད་ཀྱི་མེད། གང་ཡིན་ཟེར་ན་སྡིག་པ་བྱས་པའི་ལས་ཀྱི་འབྲས་བུ་དེ་ལ་སྡུག་བསྔལ་མ་གཏོགས་མི་འདུག་སྡུག་བསྔལ་དེ་ལ་རབ་འབྲིང་ཐ་གསུམ་མང་པོ་འདུག་རབ་འབྲིང་ཐ་གསུམ་ག་རེ་ཡིན་པ་ཡིན་ན་སོ་སོ་ལ་སྡུག་པོ་བཏང་མཁན་ཞིག་ཡིན་ཙང་སྡུག་བསྔལ་རེད་ཤག་གསུང་གི་ཡོད་རེད་བ། དེ་ཡོད་དེ་ཞེད་སྣང་ཅིག་སྐྱབས་འཚོལ་བ་ལ་ཞེད་སྣང་ཅིག་དགོས་ཀྱི་རེད། རེད་བ། ཞེད་སྣང་མེད་ན་སྐྱབས་འཚོལ་ཐུབ་ཀྱི་མ་རེད། རེད་བ། དེ་ནས་ཞེད་སྣང་ཡོད་སྐྱབས་འཚོལ་ནི་སྐྱབས་འགྲོ་ས་དེ་ལ་ཡིད་ཆེས་ཅིག་དགོས་ཀྱི་རེད། འོ་འདི་ང་ལ་ཏན་ཏན་སྐྱོབ་ཀྱི་རེད་ད་བསམ་པའི་ཡིད་ཆེས་དགོས་ཀྱི་རེད། ད་ཡིད་ཆེས་ག་འདྲས་སེ་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། གང་སྐྱབས་སུ་འགྲོ་ས་འདི་སྐྱབས་དེ་གིས་སྐྱབས་དེ་ཁོ་རང་ལ་འདི་འདྲའི་ནུས་པ་འདུག་མི་འདུག་རྩད་གཅོད་བྱེད་ཀྱི་རེད་ལབ་ར། ད་རྩད་གཅོད་བྱེད་ཡོང་དུས། རེད་བ། འོ་ད་ཡི་གེ་སྐྱབས་གནས་དཀོན་མཆོག་གསུམ་པོ་འདི་སངས་རྒྱས་བཅོམ་ལྡན་འདས་ནི་སྡུག་བསྔལ་ལས་བྲལ་ཚར་ཤག་རེད་བ། ང་ཚོ་སྨན་པ་བསྟེན་གར་འགྲོ་བ་ཡིན་པ་ཡིན་ན་ཡང་སྨན་པ་འདི་ག་འདྲས་ཡིན་ན། འོ་ཁོ་གིས་དངོས་གནས་ནད་པ་མང་པོ་ཅིག་དྲག་སྐྱེད་བྱས་ཡོད་རེད་ད་ལབ་ཡོང་དུས། འོ་ཡིན་ད་ཡིན་ཁོ་ད་ལྟ་མི་དེ་ངའི་མིག་མཐོང་ས་ཁོ་རང་ལ་སྔོན་མ་འདི་འདྲས་ཞིག་ནད་པ་འདུག་བྱས་རེད། ཁོ་དཔེ་དྲག་ཡོད་རེད་ད། སྨན་པ་འདི་དཔེ་ཡག་པོ་ཡོད་རེད། སྨན་པ་དཔེ་ཡག་པོ་ཡིན་དང་མིན་འདི། ཁོ་གིས་ལམ་སྟོན་གནང་། ལམ་སྟོན་གནང་པ་དེ་ལ་ང་རང་ཚོ་ཕྱིན། ཁོ་གིས་སྨན་སྤྲད་ཀྱི་ཡོད་དུས་དུས་ཚོད་ཏག་ཏག་ཏག་ཟ། ཞོགས་ཀས་ཟ་ལབ་ཀྱི་ཡོད་དུས་ཞོགས་ཀས་ཟ། ཉིན་གུང་ཟ་ལབ་ཀྱི་ཡོད་དུས་འདི་འདྲའི་བྱས་ནས་ང་རང་ཚོ་ན་ཚ་དྲག་སྐྱེད་འགྲོ་གི་ཡོད་རེད་བ། འོ་དེ་འདྲས་རེད། དེ་ཡོད་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་བཞག་པ་དེ་ཉིད་ང་རང་ཚོ་ལག་ལེན་བསྟར་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ད་སྐྱབས་འཚོལ་བ་ནང་བཞིན་སྐྱབས་འཚོལ་ག་རེ་ཟ། སྐྱབས་འཚོལ་ས་ཀྱི་སྐྱབས་དེ་ཡང་ནུས་པ་དང་ལྡན་པ། ཨ་ནི་གཞི་ནས་སོ་སོ་གི་ཡིད་ཆེས་སླེབས་ཀྱི་ཡོད་ས་རེད་བ། ང་ཚོ་སྨན་པ་ཅིག་བསྟེན་ཡོད། ཨ་ཙི་འདི་སྨན་པ་འདི་ལ་ང་དད་པ་ཞེ་པོ་ཡོད་ད་ཟེར་ལབ་ཀྱི་འདུག་བ། འདི་ག་རེ་སོ་སོ་གི་ན་ཚ་འདི་མེད་པ་བཟོས་པ་རེད་བ་ད། དེ་ལས་ཀྱང་ལྷག་པ་རེད་བ། ད་ན་ཚ་མེད་པ་བཟོས་པ་ཡིན་ན་ན་ཚ་དེ་ཡིན་པས་ཞི་ནི་ཞི་རྒྱུ་རེད། དེ་ལས་ཀྱང་ལྷག་པ་ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་དེ་ལས་སྐྱོབ་མཁན་དེ་ལ་ད་ང་ཚོ་དེ་བས་ཀྱང་དད་པ་བྱེད་དགོས་རེད། དེ་འདྲ་སོང་ཙང་དེ་བས་རྒྱལ་བ་གསུང་ཡས་དེ། དེ་འདྲ་སོང་ཙང་རྒྱལ་བ་ཐུབ་པ་སངས་རྒྱས་བཅོམ་ལྡན་འདས། རྒྱལ་བ་ལབ་ཡས་དེ་བདུད་བཞི་ལས་རྒྱལ་བ་རོ། སྡུག་བསྔལ་ཐམས་ཅད་ལས་རྒྱལ་བ་ལབ་མཁན་དེ་ཐོབ་པ་སུ་སངས་རྒྱས་བཅོམ་ལྡན་འདས། དེ་བས་རྒྱལ་བ། འགྲོ་བའི་མགོན་གསུང་ཡས་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་གནས་སྐབས་དང་གནས་སྐབས་ཀྱི་སྡུག་བསྔལ་སེལ་བའི་གི་མགོན་དང་སྐྱབས་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་ཡིད་བཞིན་ནོར་བུ་གསུང་གི་རེད་བ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཟེར་ནས་གསུང་གི་ཡོད་རེད་བ། འོ་ད་གཅིག་པ་གཅིག་རྐྱང་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཨ་ནི་རྒྱལ་བ་རེད། རྒྱལ་བ་ཡིན་པའི་གམ་ཟེར་ན་སྡུག་བསྔལ་ཐམས་ཅད་ལས་རྒྱལ་ཚར་རེད། སྡུག་བསྔལ་ཐམས་ཅད་སྤངས་ཚར་བ་རེད། དེ་བས་རྒྱལ་བ། འགྲོ་བའི་མགོན་གསུང་ཡས་དེ་འགྲོ་བ་ཐམས་ཅད་སྐྱོབ་པའི་གི་ནུས་པ་ཡོད་མཁན་མགོན་དང་སྐྱབས་རེད་གསུངས་རེད། འགྲོ་བའི་མགོན། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་མཛད་པ། སོ་སོ་གཅིག་པུ་སྡུག་བསྔལ་ལས་ཐར་བ་ཙམ་དུ་མ་ཟད། ཨ་ནི་སོ་སོ་སྡུག་བསྔལ་ལས་ཐར་བ་ནང་བཞིན་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཨ་ནི་ཐར་ནས་ཨ་ནི་སྡུག་བསྔལ་དེ་ལས་སྐྱོབ་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡས་ཀྱི་ཆེད་དུ་ཨ་ནི་ཉིན་མཚན་བསྟུད་མར་ད་ཐབས་ཤེས་གནང་མཁན་ཅིག་རེད་གསུངས་ཏེ། བརྩོན་ལབ་ན་ད་བརྩོན་པ་བྱས་པ། བརྩོན་འགྲུས། མི་དེ་བརྩོན་འགྲུས་ཚ་པོ་ཡོད་རེད་གསུང་གི་འདུག་བ། འོ་འདི་རེད། འགྲོ་བ་བཀོད་པའི་དོན་བརྩོན་པ། རེད་བ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། སྟོབས་ཆེན་ལབ་མཁན་དེ་འདི་འདྲའི་ཅིག་གི་ད་སྡིག་པ་སྟོབས་ཆེན་པོ་རེད་བ། ནུས་པ་སྟོབས་ཆེན་པོ་རེད་བ། ནུས་པ་སྟོབས་ཆེན་པོ་ལ་བརྟེན་ནས་སྡིག་པ་སྟོབས་ཆེན་པོ་ཚང་མ་ད་སྟོབས་ཆེན་འཇིགས་པ་ལབ་ཡ་དེ་ད་འཇིགས་པ་དེ་ལ་མང་པོ་ཞེ་པོ་ཡོད་རེད། ཞེད་སྣང་དེ་ལ་དམྱལ་བའི་སྡུག་བསྔལ་གྱི་ཞེད་སྣང་། ཡི་དྭགས་ཀྱི་སྡུག་བསྔལ་གྱི་ཞེད་སྣང་། དུད་འགྲོའི་སྡུག་བསྔལ་གྱི་ཞེད་སྣང་། ལྷ་ཡི་སྡུག་བསྔལ་གྱི་ཞེད་སྣང་རེད་བ། ཨ་ནི་མིའི་འཇིགས་པ། ལྷ་མ་ཡིན་གྱི་འཇིགས་པ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གྱི་འཇིགས་པ། ད་གཏི་མུག་དེ་རེད་བ། ད་སྟོབས་ཆེན་འཇིགས་པ་དེ་ཚོ་ཚང་མ་ཀུན་མེད་པ་བཟོས་ཚར་རེད་གསུངས་རེད། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་འདྲའི་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཁྱེད་ལ་ང་དེ་རིང་ནས་བཟུང་སྟེ་ཁྱེད་རང་ང་སྐྱབས་བཅོལ་གྱི་ཡིན་གསུང་གི་རེད། ད་མཁྱེན་སོང་ཡ་ད། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་བཅོལ་དགོས་ཡ་རྒྱུ་མཚན་འདི། རྟེན་གྱི་སྟོབས་འདི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་འདི་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ག་རེ་བྱས་ནས་སྐྱབས་བཅོལ་དགོས་རེད་ཞུས་པ་ཡིན་པ་ཡིན་ན། ད་ངས་ང་ཤི་ཡས་ནས་ཤི་དགོས་རེད། སྡུག་བསྔལ་ལས་སྐྱོབ་མཁན་འདི་དངོས་གནས་ད་དཀོན་མཆོག་གསུམ་གྱིས་ང་ལ་སྐྱོབ་དགོས་འདུག་མ་གཏོགས་གཞན་དག་གིས་སྐྱོབ་ཀྱི་མི་འདུག་དེ་ཡིན་ཙང་ང་སྐྱབས་འགྲོ་བསགས་ཀྱི་ཡིན། སྐྱབས་འགྲོ་རྒྱུད་ལ་སྐྱེ་བར་བྱེད་ཀྱི་ཡིན། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་ཀྱི་ཡིན། ལས་རྒྱུ་འབྲས་དཔང་དུ་བཙུགས་ཀྱི་ཡིན། རེད་བ། ཨ་ནི་དགེ་བ་བསགས་ཀྱི་ཡིན། སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན་ཟེར་ནས་བསམ་བློ་འདི་ད་ལྟ་ད་ལྟ་ནས་འདི་འཁྱེར་ནས་ཨ་ནི་ད་སྐྱབས་འགྲོ་རྒྱུད་ལ་སྐྱེ་བར་བྱེད་དང་། སྐྱབས་འགྲོ་རྒྱུད་ལ་སྐྱེས་ན་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་དགོས་མ་རེད་གསུངས་རེད། སྐྱབས་འགྲོ་གི་བསླབ་བྱ་ནང་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ངན་འགྲོའི་སྐྱེ་སྒོ་གཅོད་པ་གསུངས་རེད། སྐྱབས་འགྲོ་སོ་སོ་ཡི་རྒྱུད་ལ་སྐྱབས་འགྲོ་སྐྱེས་ན། ངན་འགྲོ་ལ་སྐྱེ་ཡས་ཀྱི་སྒོ་འདི་བཀག་གི་རེད་གསུངས་རེད། ངན་འགྲོ་ལ་སྐྱེ་ཡས་ཀྱི་སྒོ་འདི་མེད་པ་བཟོ་ཐུབ་ཀྱི་རེད་གསུངས་རེད། ངན་འགྲོའི་སྐྱེ་སྒོ་གཅོད་པ་གསུངས་རེད། ད་ང་ཚོ་ངན་འགྲོ་ལ་སྐྱེ་མི་དགོས་ན་ད་ག་པར་སྐྱེ་གི་རེད། བདེ་འགྲོ་ནང་ལ་སྐྱེ་ས་ད་གིན་ཞུས་ཡིན་པ། ཡང་ན་ངན་འགྲོ་རེད། ཡང་ན་བདེ་འགྲོ་རེད། ད་ངན་འགྲོ་ལ་སྐྱེ་མི་དགོས་ན་ད་བདེ་འགྲོ་ནང་ལ་སྐྱེ་རྒྱུ་རེད། ད་ང་རང་ཚོ་ད་ལྟ་བདེ་འགྲོ་ནང་ལ་སྐྱེ་བསྡད་ཡོད་རེད། ད་ཡང་ངན་འགྲོ་ནང་ལ་སྐྱེ་ཡོད་མ་རེད། ང་ཚོ་ད་ལྟ་བདེ་འགྲོ་ནང་ལ་སྐྱེ་ཡོད་རེད། བདེ་འགྲོ་ནང་ནས་ལས་དེ་ནས་ལྷ་དང་ལྷ་མ་ཡིན་གྱི་ཕར་སྡུག་བསྔལ་དེ་མར་སེལ་ནས་མི་གི་བདེ་ག་རེ་ཟེར་སྐྱེ་བ་ནང་ལ་མི་གི་འགྲོ་བ་ནང་ལ་སྐྱེ་བསྡད་ཡོད་རེད། ད་ང་རང་ཚོ་ག་ལེ་བསམ་བློ་བཏང་ན། དམྱལ་བ་ལས་ང་ཚོ་ཐར་ཤག་ཐར་དུ་མི་འདུག་ང་ཚོ་དམྱལ་བ་ལས་ཐར་དུ་མི་འདུག་ཐར་འདུག་བ། ཡི་དྭགས་ལས་ཐར་དུ་མི་འདུག་ཡི་དྭགས་ལས་ཐར་འདུག་བ། ཡི་དྭགས་ལས་ཐར་ལས་ཡི་དྭགས་ཀྱི་སྡུག་བསྔལ་ལས་ཐར་རེད་དེ་རེད་ད། ཨ་ནི་དམྱལ་བའི་སྡུག་བསྔལ་ལས་ཐར་ཤག་ཡི་དྭགས་ཀྱི་སྡུག་བསྔལ་ལས་ཐར་ཤག་དུད་འགྲོའི་སྡུག་བསྔལ་ལས་ཐར་འདུག་བ། འདི་ཐར་པ་འདི་མི་གཅིག་ཡར་འབུད་རྒྱག་བཏང་པ་རེད་པས། སྨན་ཟ་ནས་ཡར་སླེབས་པ་རེད་པས། སངས་རྒྱས་བཅོམ་ལྡན་འདས་ཡར་འཐེན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་འདི་ཡག་པོ་ཅིག་ཉན། རེད་བ། དེ་ནས་སོ་སོ་གི་བསམ་བློ་བཏང་། སྐྱེ་བ་སྔ་མ་འདི་འདྲས་ཅིག་གི་བྱས་པ་ལ་བརྟེན་ནས་ང་རང་ཚོ་ངན་སོང་གསུམ་ལས་ཡར་ཐར་བ་རེད་ད། རེད་བ། འདི་ང་རང་ཚོ་ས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 ོ་རྩ་ཆེན་པོ་ཡིན་ཟེར་ནས་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། འདི་ཡོད་འདི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་འདི་རྩ་ཆེན་པོ་ཡིན་པ་བསམ་བློ་བཏང་དགོས་རེད་ཟེར་ནས། རྩ་ཆེན་པོ་རེད་དེ། ཡིན་ན་མེད་པ་ཆགས་ཡ་ལ་ལས་སླ་པོ་རེད་ལབ་ཡ་ཅིག་མེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། རྙེད་དཀའ་བ་རེད། ག་རེ་མི་ལུས་རྩ་ཆེན་པོ་འདི་རྙེད་དཀའ་བ་རེད། གང་ཡིན་ཟེར་ན་དམྱལ་བ་ལས་ཐར་བ། ཡི་དྭགས་ལས་ཐར་བ། དུད་འགྲོ་ལས་ཐར་བའི་མི་ལུས་འདི་ལས་སླ་པོ་ཡོད་མ་རེད། འདི་ང་རང་ཚོ་ཨ་ཙི་ང་འདི་དཔེ་བསོད་ནམས་ཆེན་པོ་རེད་ཤག་དམྱལ་བ་ནང་ལ་སྐྱེས་མི་འདུག་ཡི་དྭགས་ནང་ལ་སྐྱེས། དུད་འགྲོ་ནང་ལ་སྐྱེས་མི་འདུག་ཟེར་ནས། ཅིག་སོ་སོ་སོ་དགའ་བ་ཅིག་སྒོམ། དེ་ཙམ་དུ་མ་ཟད་བླ་མ་འདི་འདྲའི་རྩ་ཆེན་པོ་འདི་འདྲའི་མཇལ་རྒྱུ་རག་པ་འདི་ང་དཔེ་བསོད་ནམས་ཡིན་ཟེར་ནས་སོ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 ་དགའ་བ་སྒོམ་དགོས་རེད། སོ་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 དགའ་བ་སྒོམ་མ་ཐུབ་ན་སོ་སོའི་མི་ལུས་འདི་རྩ་ཆེན་པོ་ཡིན་པ་ཞེ་དྲག་ཞེ་དྲག་དོ་སྣང་སླེབས་ཀྱི་མ་རེད། ད་ང་ཚོ་བདེ་འགྲོ་ནང་ལ་སྐྱེས་འདུག་བ། ལྷ་ཡི་སྡུག་བསྔལ་ལས་བྲལ་ཡོད་རེད། ཨ་ནི་ལྷ་མ་ཡིན་གྱི་སྡུག་བསྔལ་ལས་བྲལ་ཡོད་རེད། ད་མི་ཚང་མ་ཡིན་ན་ནི་མིའི་ནང་ལ་སྐྱེ་བ་ལེན་བསྡད་རེད་ད། གོ་སྐབས་ཡག་ཤོས་དེ་འདི་རེད་ད། ད་གོ་སྐབས་ཡག་ཤོས་རེད་བ། ད་མིའི་ནང་ལ་སྐྱེ་བ་ལེན་ཡོད་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་མིའི་སྐྱེ་བ་མ་ལེན་ན་འགྲོ་ས་ཁྱོན་ནས་ཡོད་མ་རེད། འཁོར་བ་ལས་ཐར་རེ་མིའི་སྐྱེ་བ་ལེན་དགོས་རེད། རེད་བ། མི་ལ་ཕན་ཐོགས་ལ་མིའི་སྐྱེ་བ་ལེན་དགོས་ཀྱི་འདུག་རེད་བ། ཁེ་བཟང་ལེན་ལ་མིའི་སྐྱེ་བ་ལེན་དགོས་ཀྱི་འདུག་བ། མིའི་སྐྱེ་བ་མ་ལེན་པ་འཁོར་བ་ལས་ངན་སོང་གསུམ་ལས་ཐར་ཡ་ཡོད་མ་རེད། ཨ་ནི་འཁོར་བ་ལས་ཐར་ཡ་ཡོད་མ་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། དེ་ཡིན་ཙང་མིའི་མི་ལུས་ལབ་མཁན་དེ་རྩ་ཆེན་པོ་ཡིན་ལབ་ཡ་དེ་འདི་རེད། ད་ང་ཚོ་བྱས་པ་ཡིན་པ་ཡིན་ན་ད་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཀྱི་གོ་སྐབས་ཡག་ཤོས་དེ་ང་རང་ཚོ་ལ་ཡོད་རེད་ད། གང་ཡིན་ཟེར་ན་ངན་སོང་གསུམ་ལས་ཐར་འདུག་བ། ལྷ་ཡི་སྡུག་བསྔལ་ལས་ཐར་ཤག་མིའི་སྡུག་བསྔལ་ལས་ཐར་ཤག་འགྲོ་བ་ལྔ་ཡི་སྡུག་བསྔལ་ལས་ཐར་ནས་ད་ང་ཚོ་མིའི་སྡུག་བསྔལ་མ་གཏོགས་ལྷག་ཡོད་མ་རེད། ད་མིའི་སྡུག་བསྔལ་དེ་ལ་སྐྱེ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་འདི་ཚོ་ ཏོག་ཙམ་ཉུང་ཉུང་རེད། ད་ང་རང་ཚོ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། མདོར་ན་ང་རང་ཚོ་ལ་ད་གནོད་པ་གཙོ་བོ་སྐྱེལ་མཁན་གྱི་ད་གཏི་མུག་བདག་འཛིན་འདི་སྤང་ཐུབ་པ་ཡིན་པ་ཡིན་ན་ད་ང་ཚོ་འཁོར་བ་ལས་ཐར་འགྲོ་གི་ཡོད་རེད་ད། ད་ང་རང་ཚོ་ལ་ད་གོ་སྐབས་ཡག་ཤོས་ཅིག་ཡོད་རེད་ད། ད་རྗེས་མ་བྱེད་ཀྱི་ཡིན་ལབ་ནས་བཞག་བསྡད་པ་ཡིན་པ་ཡིན་ན། ད་ང་ཚོ་རོ་ཡིན་ན་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་གྱི་རེད་ལབ་པ་ཡིན་པ་ཡིན་ན་ང་གང་ཤེས་ལབ་ཀྱི་རེད། ད་རྣམ་པ་ཚོ་མི་ངས་ཞུ་ཡ་མེད། རེད་བ། དེ་ཡོད་དུས་ང་རང་ཚོ་ད་ལྟ་མི་ལུས་ཐོབ་པའི་གི་དུས་ཚོད་དེ་ལ། ང་ཆུད་ཟོས་དུ་བཏང་གི་མེད་ད། ད་སྐྱ་སེར་ཕོ་མོ་ཡོད་པ་ཡིན་ན་ད། ཅིག་50་ང་ད། སོ་སོ་ནང་མི་ཡི་དོན་དག་ལ་ལས་ཀ་བྱེད་པ་དེ་50་ངས་ད་དེ་ཆོས་ཅིག་མ་སྒྲུབ་ན་ད་དཀོན་མཆོག་གསུམ་འགྲིག་ས་མ་རེད་བསམ་ནས་སོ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 ་གི་བ་དམ་བཅའ་བཞག་ན་མ་གཏོགས། ད་ལྟ་ཨོ་ཟེར་ད་ལྟ་ད་གཟུགས་པོ་ཐང་པོ་ཡོད་དེ་ལས་ཀ་དེ་རྗེས་མ་དེ་ཕར་ཚུར་འགྲོ་མ་ཐུབ་ནས་སློབ་སྦྱོང་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ན་རྗེས་ལུས་ཐེབས་ཚར་རེད། རེད་བ། ཨ་ནི་སྐྱེ་བ་ཕྱི་མ་ག་བ་སྐྱེ་བ་ལེན་རྒྱུ་ཧ་གོ་གི་མ་རེད། ནོར་བུ་ཡོད་ས་གི་ས་ཆ་ལ་ལེན་ནས་སླེབས་ཚར་བའི་རྗེས་ལ་ནོར་བུ་འཁྱེར་ནས་འགྲོ་རྒྱུ་རེད་མ་གཏོགས། ནོར་བུ་ལེན་དགོས་རེད་མ་གཏོགས། ཨ་ནི་ཇོ་ལ་ཕར་སྟོང་པ་འཁྱེར། རང་ཅག་ཚུར་ཇོ་ལ་སྟོང་པ་འཁྱེར་ཡོང་ན་རྗེས་མ་ལེན་གྱི་ཡིན་ན་རྗེས་མ་ནོར་བུ་རག་གི་ཡོད་མེད་ཧ་གོ་གི་མ་རེད་བ། མཁྱེན་སོང་། འོ་འདི་བྱས། དེ་ཡོད་དེ། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་འདྲ་སོང་ཙང་དེ་རིང་ནས་བཟུང་སྟེ་ང་མ་ཤི་བར་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐྱབས་སྟོན་པ་པོ་སངས་རྒྱས་བཅོམ་ལྡན་འདས་ལ་ངས་སྐྱབས་སུ་འགྲོ་གི་ཡིན། ཁྱེད་རང་ལ་ངས་སྐྱབས་བཅོལ་ན་ཁྱེད་རང་གིས་ང་ལ་སྐྱོབ་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་སྡུག་བསྔལ་ལས་ཐར་ཚར་ཤག་ཁྱེད་རང་སྡུག་བསྔལ་ལས་ཐར་ཡས་ཀྱི་ལམ་སྟོན་གནང་མཁན་ལ་ནུས་གནང་མཁན་གྱི་ད་ནུས་པ་ཚང་མ་ཁྱེད་རང་ལ་འདུག་རེད་བ། སྟོབས་འདུག་ནུས་པ་འདུག་ཁྱེད་རང་ལ་བརྩེ་བ་འདུག་ཉེ་རིང་མེད་པའི་གི་བསམ་བློ་འདུག་ད་ཁྱེད་རང་ལ་མེད་ན་སུ་ལ་ཡོད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ལ་མཐའ་གཅིག་ཏུ་ད་སྐྱབས་སུ་འགྲོ་དགོས་རེད་གསུངས་རེད། དེ་ཡིན་ཙང་སངས་རྒྱས་དཀོན་མཆོག་ལ་སྐྱབས་སྟོན་པ་པོ་གསུང་ཡས་འདི་གསུང་དགོས་རེད། མཁྱེན་སོང་། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་རིང་ནས་རེད་ད། ད་དེ་རིང་ད་ཐང་ཆད་སོང་། དཀོན་མཆོག་ད་སྤུ་གུ་དེ་དཔེ་རྙོག་དྲ་ཚ་བོ་འདུག་གཡམ་འདྲ་བྱེད་དགོས། ད་སང་ཉིན་བྱེད་དགོས་མེད་ན། ད་སང་ཉིན་ཡང་བྱེད་དགོས། ཏག་ཏག་ཁོ་ཚ་བར་ཆད་སླེབས་སོང་ལབ་གི་འདུག་ང་ཚོ། དེ་འདྲས་མིན་པ་བྱས། ཆོས་བྱེད་ལ་ཡིན་གཅིག་མིན་གཅིག་རྐུབ་བཙུགས་ནས་བསྡད་དགོས་མ་རེད། ལམ་ཁ་ལ་འགྲོ་གི་འགྲོ་གི་འགྲོ་གི་འགྲོ། སངས་རྒྱས་བཅོམ་ལྡན་འདས་ལ་ཡིན་ན་བསམ་གྱིས་མི་ཁྱབ་པ་རེད། འཛམ་བུ་གླིང་གི་བུདྡྷ་ལབ་དུས་དངོས་གནས་ཞེ་པོ་བརྩི་གི་འདུག་ཨ་ཙི། ང་ད་འདི་ལ་སྐྱབས་སུ་འགྲོ་མཁན་མི་རེད་པ། ད་ངས་མ་བརྩིས་ན་སུས་བརྩི་ཟེར་ནས་དངོས་གནས་བྱས་ན་སྤོབས་པ་བྱེད་དགོས་རེད་པ། ད་རྣམ་པ་ཚོ་ལ་ད་ཡོང་གི་ཡོད་ན་མེད་གཅིག་བྱས་ན་ཡོང་གི་རེད། རྣམ་པ་ཚོ་ལག་པ་ལ་ཕྲེང་བ་འདི་འདྲའི་འཁྱེར་ནས་མ་ཎི་བགྲངས་ན་མི་དེ་ཚོ་ཧུ་བུདྡྷ་ཟེར་ནས་ཨ་ནི་ཁོང་ཚོ་ལམ་སང་ཕྲེང་བ་སྤྲད་རོགས་བྱེད་ལབ་མཁན་འདི་འདྲ་འདུག་པ། ད་ང་ཕར་ཚུར་འགྲོ་དུས་གྲྭ་ཆས་ཅིག་གོན་བསྡད་པ་ཡིན་ཙང་ཨ་ནི་ལམ་སང་བུདྡྷ་ལབ་ཀྱི་འདུག་པ། འདི་སུ་ཡི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་པ། ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདི་ལ་ན་བཟའ་དམར་པོ་འདི་མཆོད་ནས་ཕྱག་གཉིས་ཐལ་མོ་སྦྱར། སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་རྩ་ཆེན་པོ་སུ་གཅིག་གིས་དགག་པ་བརྒྱབ་མ་ཐུབ་མཁན་ལྟ་གྲུབ་རྩ་ཆེན་པོ་འདི། འཛམ་བུ་གླིང་ཡོངས་ལ་ད་ཞི་བདེ་སྐྲུན་གྱི་ཆེད་དུ་ཕར་བསླབ་བྱ་བསྐྱོན་པ་ཡིན་ཙང་འདི་གི་ད་བཀའ་དྲིན་རེད་པ། ང་ཚོ་བསམ་བློ་བཏང་པ་ཡིན་ན་ཁོང་ལས་བཀའ་དྲིན་ཆེ་བ་ད་ཁྱོན་ནས་ཡོད་མ་རེད་ད། རེད་མ་རེད། འོ་དེ་འདྲའི་ཅིག་གི་ད་ཞབས་པུས་གཏུག་ཡས་རག་པ་དེ་དཔེ་སྐལ་བ་བཟང་པོ་ཡིན་བསམ་པས། སངས་རྒྱས་བཅོམ་ལྡན་འདས་ལ་ངས་ཨ་ནི་སྟོན་པ་སྐྱབས་སྟོན་པ་པོ་འདི་འདྲའི་སྟོན་རྒྱུ་རག་པ་དེ་ཉིད་སྐྱེ་བ་སྔ་མ་དངོས་གནས་ད་དྲིན་ཆེན་བླ་མ་ཞུ་ནའི་རེད། སོ་སོ་གི་ལས་དང་སྨོན་ལམ་གྱི་དངོས་གནས་ཡག་པོ་ཅིག་བྱུང་ཤག་བསམ་པའི་མར་ཉལ་དུས་ཡོད་ན་ཡང་དགའ་བ་སྒོམ། ཡར་བཞེངས་དུས་ཡོད་ན་ཡང་དགའ་བ་ཅིག་སྒོམ། མཁྱེན་སོང་། དེ་བྱས་ན་ཨ་ནི་སེམས་ནང་ལ་ད་སངས་རྒྱས་བཅོམ་ལྡན་ལ་སྐྱབས་བཅོལ་ན་ང་ལ་དངོས་གནས་སྡུག་བསྔལ་ལས་ཐར་ཐུབ་ས་རེད་བསམ་པའི་བསམ་བློ་ཅིག་ལེན་དགོས་རེད། ད་འགྲིག་སོང་ཨ། ད་48པ་དེ། ཤོ་ལོ་ཀ་48པ་དེ་རེད་ད། ག་པར་ཕྱིན་སོང་། ཤོ་ལོ་ཀ་48། ཨ་ནི་ཤོག་གྲངས་91ནང་ལ་འདུག་པ། ད། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། གསུང་ཡས་དེ་རེད་པ། ང་ཚོ་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་རེད། སྐྱབས་སུ་འགྲོ་སྟངས་དེ་ངས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་བཅོལ་ན་ཁོ་རང་ལ་སྐྱབས་བཅོལ་རྒྱུའི་ནུས་པ་ཡོད་རེད་ཟེར་ནས། ནུས་པ་ག་རེ་ཡོད་ལབ་ན། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། འོ་འདི་འདྲ་ནུས་པ་འདི་འདྲ་ཞིག་འདུག་པ་གསུངས་པ་རེད། ད་སངས་རྒྱས་དཀོན་མཆོག་བྱས། ད་ཆོས་དཀོན་མཆོག་ཆོས་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་གི་ཡིན་གསུངས་རེད། དེ་ཡི་ཐུགས་སུ་ཆུད་པའི་ཆོས་གསུང་ཡས་དེ། དེ་ཡི་གསུང་ཡས་དེ་གོང་དུ་དེ་ལ་ཡིན་ཏེ་སངས་རྒྱས་བཅོམ་ལྡན་འདས་ལ་གསུངས་པ་རེད། དེ་ཡིས་ཐུགས་སུ་ཆུད་པའི་ཆོས་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་དངོས་ལ་ད་ང་རང་ཚོ་ནང་བཞིན་གཅིག་པ་རེད་བ། སྔོན་མ་ཨ་ནི་སྔོན་གྱི་སོ་སོ་སྐྱེ་བོའི་གནས་སྐབས་ལ་ཨ་ནི་མི་སྐྱ་ཡིན་པའི་གནས་སྐབས་ལ་ད་ཉམས་ལེན་བྱེད་རེད་བ། ཨ་ནི་ལོ་དྲུག་དཀའ་བ་སྤྱད། འོ་དེ་འདྲའི་ཅིག་གི་ཉམས་ལེན་བྱས་པ་ལ་བརྟེན་ནས་སོ་སོ་ཡི་རྒྱུད་ལ་ད་ཐུགས་སུ་ཆུད་པའི་ཆོས་གསུང་ཡས་དེ་ཆོས་དཀོན་མཆོག་ལབ་པ་རེད། ཆོས་དཀོན་མཆོག་ལབ་མཁན་དེ་ང་ཚོ་དཔེ་ཆ་འདི་ཆོས་དཀོན་མཆོག་མ་རེད། དཔེ་ཆ་འདི་ལ་ཆོས་དཀོན་མཆོག་ཡིན་བསམ་པའི་བསམ་བློ་དགོས་ཀྱི་རེད་གསུངས་རེད། དཔེ་ཉེན་ཁ་རེད། ད་ང་ཚོ་དཔེ་ཆ་ལ་ད་དོ་སྣང་ཁྱོན་ནས་བྱེད་ཀྱི་མི་འདུག་ཨ། ཁྱོན་ནས། ཁ་ལག་སླེབས་པ་ཡིན་པ་ན་དཔེ་ཆ་ད་ཞལ་ལག་སྒང་ལ་འཇག་ས་རེ་བཞག་ཤེས་ཀྱི་འདུག་ཨ། འདི་ང་ཚོ་རྩ་བ་ཉིད་ནས་གནང་གི་ཡོད་མ་རེད། རེད་བ། སྨན་འདི་ན་ཚ་དྲག་སྐྱེད་ཡོང་ཡས་ཀྱི་སྨན་འདི་ཡག་པོ་བདག་པོ་རྒྱག་དགོས་རེད་མ་གཏོགས། ན་ཚ་ང་ན་ཚ་དེ་ལས་གྲོལ་དགོས་ཡོད་ལབ། ཨ་ནི་སྨན་པ་གིས་བསྟན་བཞག་རྒྱུ་ཡི་སྨན་འདི་ག་བ་ག་ས་གཏོར་བཞག་པ་ཡིན་ན་ཡོང་ཡས་ཁོ་རང་ཡོད་མ་རེད་བ། དེ་ནང་བཞིན་ང་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཡོད་ལབ། འཁོར་བའི་སྡུག་བསྔལ་ལས་ཐར་བར་བྱེད་མཁན་གྱི་ལམ་ཁ་ངོ་མ་འདི་འདི་ལ་ཨ་ནི་ཚོར་པོ་བཟོས་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་དཔེ་ཆ་འདི་ལ་དཔེ་རྩ་ཆེན་པོ་བརྩི་དགོས་རེད། སྐྱབས་འགྲོ་བྱས་ཚར་བའི་རྗེས་ལ་ཀ་གཅིག་ཡིན་པ་ཡིན་ན་ཡང་ནམ་རྒྱུན་དབྱིན་ཇི་གི་ABCD་དང་ང་ཚོ་ནང་པའི་གི་ཀ་ཁ་ག་ང་གཉིས་རྩ་བ་ཉིད་ནས་འདྲ་གི་མ་རེད། རེད་བ། ནང་པའི་གི་ཀ་གཅིག་སྦྱངས་པ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ཅིག་བསགས་དགོས་རེད་གསུངས་རེད། མཁྱེན་སོང་ངས། དེ་ཡོད་དེ་དཔེ་ཆ་དེ་ཡིན་དང་ཡིན། དཔེ་ཆ་དེ་ལ་དཔེ་རྩ་ཆེན་པོ་བརྩི་དགོས་རེད། འདི་མེད་ན་ཆོས་སྤོང་གི་ལས་བསགས་ཡོང་གི་རེད། དེ་ཡོད་དུས་ད་ལྟ་དཔེ་ཆ་འདི་ཆོས་དཀོན་མཆོག་ངོ་མ་མ་རེད། དཔེ་ཆ་སྦྱངས་པ་ལ་བརྟེན་ནས་ཐོས་པ་བྱས་བསམ་པ་བྱས་སྒོམ་བརྒྱབ་པ་ལ་བརྟེན་ནས་ཨ་ནི་ང་ཚོ་བདེན་པ་བཞི་གི་ནང་ནས་ད་མང་ཆེ་བ་མཁྱེན་གྱི་རེད། བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་ཡོད་པ། འོ་འདི་གཉིས་ག་རེ་སྐྱེས་པ་ཡིན་ན་ཆོས་དཀོན་མཆོག་རྒྱུད་ལ་སྐྱེས་པ་རེད། ཆོས་དཀོན་མཆོག་རྒྱུད་ལ་སྐྱེས་ཡོང་དུས་ད་སྡུག་བསྔལ་ལས་སྐྱབས་དགོས་པ་རེད་ད། འགོག་བདེན་ཐོབ་ཡོང་དུས་སྡུག་བསྔལ་ལས་ད་སྡུག་བསྔལ་ལས་ཐར་པའི་གི་ད་ཐར་པའི་ཐར་པ་ལབ་ན་ཡང་རེད། སྡུག་བསྔལ་ལས་ཐར་པའི་གི་ཁེ་བཟང་དེ་རག་གི་ཡོད་རེད་པ། དེ་ཁེ་བཟང་རག་བཅུག་མཁན་དེ་སུ་རེད་ཟེར་ན་ལམ་བདེན་རེད། ལམ་བདེན་ལབ་མཁན་དེ་ག་འདྲས་སྐྱེ་གི་རེད་ལབ་ན་ལམ་བདེན་ལབ་མཁན་དེ་སེམས་ཅིག་རེད། དེ་སེམས་དེ་སེམས་ཡག་ཤོས་དེ་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་ཙང་དེ་འདྲ་བའི་སེམས་བཟང་པོ་ཡོང་ཡས་ལ་སེམས་ཡག་ཤོས་དེ་ཡོང་ཡས་ལ་ང་རང་ཚོ་གི་དེ་ནས་བཟུང་སྟེ་སེམས་དེ་བཟང་པོ་སྒང་ལ་ཅིག་གོམ་པ་སྤོས་ནས་འགྲོ་དགོས་ཀྱི་འདུག་མ་གཏོགས་སེམས་བཟང་པོ་ཁྱོན་ནས་མེད་པ་ལམ་བདེན་ཐོབ་ཡས་ཡོད་མ་རེད། མཁྱེན་སོང་ངས། དེ་ཡིན་ཙང་སེམས་པ་བཟང་པོ་བྱེད་ཤོག་སེམས་པ་བཟང་པོ་བྱེད་ཤོག་གསུང་ཡས་དེ་གནད་འགག་གཅིག་དེ་རེད། སེམས་པ་བཟང་པོ་བྱས་ན་སེམས་པ་ངན་པ་དེ་ཡོང་གི་མ་རེད། རེད་བ། སེམས་པ་བཟང་པོ་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་སེམས་པ་ངན་པ་ཡོང་གི་མ་རེད་བ། དེ་ལ་དབྱིན་ཇིའི་ཐོག་ནས་be positive་གསུང་གི་འདུག་བ། བསམ་བློ་ག་དུས་ཡིན་ན་པོ་ཟི་ཊིབ་བསམ་བློ་བཏང་ཤོག་ཟེར་ནས་be kind་ལབ་གི་འདུག་བ། ཡི་གེ་ནང་ལ་བྲིས་བཞག་གི་འདུག་བ། རེད་བ། ང་རང་ཚོ་ལབ་ཀྱི་ཡོད་པ། ཕྲུ་གུ་དེ་ཚོ་be kind, be nice་ཟེར་ནས་ལབ་ཀྱི་རེད་དེ། སོ་སོའི་སྒང་ལ་སླེབས་དུས་be kind་དང་be positive་དང་ཚང་མ་དྲན་པ་བརྗེད་འགྲོ་གི་འདུག་བ། འདི་ང་ཚོ་ག་རེ་རེད། དྲན་ཤེས་དང་བག་ཡོད་མེད་པའི་རྟགས་ཡིན་ས་རེད། དེ་ཡིན་དུས་ད་ལྟ་དེ་ཡི་ཐུགས་སུ་ཆུད་པའི་ཚུལ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་གསུངས་པ་རེད། ཐུགས་སུ་ཆུད་པ་ལབ་ན་ཁོ་རང་གིས་ཉམས་ལེན་བྱས་ནས་ཐོབ་བཞག་པའི་གི་ད་ཆོས་དཀོན་མཆོག་དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། འཁོར་བའི་སྡུག་བསྔལ་དེ་ཉིད་སེལ་བར་བྱེད། རེད་བ། བྱང་ཆུབ་སེམས་དཔའི་ཚོགས་ལའང་། ཚོགས་ལ་ཡང་བྱང་ཆུབ་སེམས་དཔའི་ཚོགས་གསུང་ཡས་འདི་ང་ཚོ་ཐེག་ཆེན་གྱི་ད་ཆོས་དཀོན་མཆོག་ལ་གསུང་གི་རེད། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། རེད་བ། དེ་ད་ལྟ་ཆོས་དཀོན་མཆོག་དེ་ཡང་ཨ་ནི་ཐེག་ཆེན་གྱི་ཆོས་དཀོན་མཆོག་བྱང་ཆུབ་སེམས་དཔའ་འཕགས་པ་ཡི་རྒྱུད་ལ་ཡོད་པའི་འགོག་བདེན་དང་ལམ་བདེན་དེ་ལ་བསམ་བློ་ཚོགས་ལའང་ཨ་ལས་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི་གསུང་ཡས་དེ། འདི་སྒང་འདི་ལ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ཀ་གསུང་གི་འདུག་དེ་ཡི་ཐུགས་སུ་ཆུད་པའི་ཆོས་གསུང་ཡས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉམས་ལེན་བྱས་ནས་ཐོས་པ་བསམ་པ་སྒོམ་པ་བྱས་ནས་ད་འགོག་བདེན་དང་ལམ་བདེན་ཐོབ་བཞག་པའི་གི་དེ་ལ་ཡང་ང་སྐྱབས་སུ་འགྲོ་གི་ཡིན། སྐྱབས་སྟོན་པ་པོ་སྐྱབས་དངོས་ངོ་མ་འདི་རེད་ཤག་དེ་ལ་ཡང་སྐྱབས་སུ་འགྲོ་གི་ཡིན་གསུངས་རེད། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་དེ་བཞིན་ཡང་དག་སྐྱབས་སུ་མཆི། ཨ་ནི་དེ་རྒྱུད་ལ་སྐྱེ་མཁན་གྱི་ད་བྱང་ཆུབ་སེམས་དཔའ་ཐེག་ཆེན་འཕགས་པ་དེ་ལ་ཡང་ད་འཕགས་པའི་དགེ་འདུན་དཀོན་མཆོག་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ཡིན་ཙང་དེ་ལ་ཡང་སྐྱབས་སུ་འགྲོ་གི་ཡིན་གསུངས་རེད། མདོར་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ། དེ་བས་རྒྱལ་བ་འགྲོ་བའི་འགྲོ་བ་ཀུན་པའི་དོན། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། སངས་རྒྱས་དཀོན་མཆོག་ལ་སྐྱབས་སྟོན་པ་པོ་བྱས། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་གསུང་ཡས་འདི་ཨ་ནི་སྐྱབས་དངོས་ཆོས་དཀོན་མཆོག་འདི་སྐྱབས་དངོས་ལ་སྐྱབས་སུ་འགྲོ་བ་རེད། བྱང་ཆུབ་སེམས་དཔའི་ཚོགས་ལའང་ དེ་བཞིན་ཡང་དག་སྐྱབས་སུ་མཆི་གསུང་ཡས་དེ་སངས་རྒྱས་དང་ཆོས་དཀོན་མཆོག་ལ་ག་འདྲས་སེ་སྐྱབས་འགྲོ་བ་ནང་བཞིན་ཨ་ནི་དགེ་འདུན་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་གི་ཡིན་གསུངས་རེད། མདོར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་སྐྱབས་སུ་འགྲོ་གི་ཡིན་གསུང་ཡས་དེ་ཏག་ཏག་བབས་ཡོང་གི་རེད། འདི་ཧ་གོ་ན་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་ཡས་ཚིག་དེ་ལ་བརྟེན་ནས་ཏོག་ཙམ་བྲོ་བ་ཁ་གི་ཡོད་ས་རེད། འདི་མེད་ན་ང་ཚོ་ག་རེ་ཟ། བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་འདྲ་ལེན་པའི་སྐབས་ལ་སྒང་ནས་བླ་མ་ཡིས་གསུང་སྐད་ག་ག་བུ་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ང་ཚོ་ད་ག་བ་འགྲོ་གི་ད་མ་འགྲོ་ད་ཇ་འདུག་ཇ་དེ་མགྱོགས་པོ་ཁྱེར་ཤོག་འདི་ད་ང་ཚོ་དེ་ཇ་སྐད་བཤད་བསྡད་ཀྱི་རེད། སྒང་འདི་ལ་བསམ་བློ་ཁྱོན་ནས་འཁོར་གི་མི་འདུག་བ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ལབ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་མ་ལབ་པ་བྱས་དེ་བག་ལེབ་དེ་ལེན་དང་སྐུ་མཁྱེན་ང་རག་མ་སོང་མགྱོགས་པོ་ལེན་དང་ཟེར་ནས་ཡང་དེ་བག་ལེབ་ལེན་ཡ་ལ་བྲེལ་བ་ཡོད་རེད། ང་ཚོ་ཚང་མ་ཆོས་བྱེད་པའི་སྐབས་ལ་བར་ཆད་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། འདི་སྐབས་ལ་ཁོ་གལ་ཆེ་ཆུང་བརྩིས་ནས་རེད་བ། དཔེ་འདི་མ་བྱས་ན་གྱོང་འདི་སོ་སོ་ལ་རག་གི་རེད། མཁྱེན་སོང་ངས། འོ་འདི་རེད། ད་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་བརྡ་སྤྲོད། མདོར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་སྐྱབས་སུ་འགྲོ་གི་ཡིན་ལབ་ཡ་བསམ་བློ་འདི་ཉིན་མཚན་ག་དུས་ཡིན་ན་འགྲོ་བའི་སྐབས་ལ་ཡིན་ནའི་རེད། ཉལ་བའི་སྐབས་ལ་ཟ་བའི་སྐབས་ལ་བསྡད་པའི་སྐབས་ལ་ག་དུས་ཡིན་ན་བསམ་བློ་འདི་ཡང་སེ་ཡང་སེ་འཁོར་བ་བྱེད་ཤོག་གསུང་གི་འདུག་བ། འོ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་དྲན་པ་མ་བརྗེད་པ་གནང་རོགས། ད་འདི་འགྲིག་སོང་ཨ། འོ་འདི་རེད། དེ་བཞིན་ཡང་དག་སྐྱབས་སུ་མཆི། ད་འགྲིག་གི་འདུག་ཡ། འདི་མ་མཁྱེན་པ་འདི་འདྲ་འདུག་མི་འདུག་ངས་མང་པོ་ཅིག་བཤད། འདི་ལ་དོགས་པ་འདུག་མི་འདུག་ལ། འདི་འགྲིག་གི་འདུག་ཨེ། ལ། འདི་ཤེས་སོང་ཤེས་མ་སོང་། ད་རྟེན་གྱི་སྟོབས་རེད་འདི། རྟེན་གྱི་སྟོབས། གང་ཡིན་ཟེར་ན་ང་རང་ཚོ་སྡིག་པ་བསགས་སྟངས་འདི་དཀོན་མཆོག་གསུམ་ལ་བརྟེན་ནས་བླ་མ་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བསགས་མཁན་མང་པོ་ཞེ་པོ་ཡོད་རེད། ད་ང་རང་ཚོ་ཧ་གོ་གི་རེད་བ་ད། མཚམས་མཚམས་ལ་ཕྱག་མཆོད་པ་ཡག་པོ་བྱས་ན་ང་འདི་འདྲའི་ཡོན་ཆབ་ཕུལ་གི་ཡོད། མཆོད་མེ་ཕུལ་གི་ཡོད། ཕྱག་འཚལ་གི་ཡོད། མེ་ཏོག་ཕུལ་གི་ཡོད། ཡང་ང་ལ་རང་སྡུག་ག་ཡོང་གི་འདུག་ཟེར་ནས་ཡང་ཡི་གེ་བླ་མ་དཀོན་མཆོག་ལ་འགྲིག་མ་སོང་མདོག་མདོག་བྱེད་མཁན་དེ་འདྲ་ང་ཚོ་ལ་ཡོང་གི་འདུག་ཨ། སེམས་སྡུག་ཅག་གི་དབང་གིས། འདི་ག་རེ། དང་པོ་འདི་ཀུན་སློང་འཆུག་པ་རེད་བ། ང་ཚོ་ཕྱག་མཆོད་འབུལ་བྱེད་པ་འདི་ང་ནད་ན་ཚ་མ་ཡོང་བ་ཤོག་ངའི་ནང་མི་དེ་ཚོ་སྐྱིད་པ་ཡོང་བ་ཤོག་ཨ་ནི་ངའི་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་ལས་ཀ་དེ་ཚོ་ཨ་ནི་ད་ནམ་རྒྱུན་ཡིན་ན་སྒོར་མོ་18་མ་གཏོགས་མེད། སྒོར་མོ་20་ཙམ་འཕར་བ་ཤོག་འདི་འདྲའི་ཞིག་བསམ་བློ་བཏང་ནས་འདི་བྱེད་བསྡད་པ་ཡིན་ན་ཡོང་ཡ་ཁོ་ར་ཡོད་མ་རེད། ཨ་ནི་དོན་དག་མ་འགྲུབ་ན་ཨ་ནི་མཆོད་པ་ཕུལ་རྒྱུ་འདི་ད་འགྲིག་མ་སོང་མདོག་མདོག་ཆགས་འགྲོ་གི་རེད། ནད་ན་ཚ་ཡོང་ཡ་འདི་ཚེ་འདི་གི་ད་ལྟ་ཅིག་ཕྱག་མཆོད་འབུལ་བྱས་ནས་ཡང་ནད་ན་ཚ་ཡོང་བ་འདི་འདྲ་མ་རེད། སྐྱེ་བ་སྔ་མ་གི་སྡིག་པ་བྱས་པའི་གི་འབྲས་བུ་ཡིན་ཙང་ཚེ་འདི་ལ་མྱོང་དགོས་རེད། སྐྱེ་བ་སྔ་མ་སྡིག་པ་བཤགས་སྡོམ་མ་བྱས་པ་ཡིན་ཙང་འདི་གི་འབྲས་བུ་མྱོང་བ་རེད། འདི་བསམ་བློ་བཏང་དགོས་ཀྱི་རེད། མཁྱེན་སོང་ངས། འོ་འདི་རེད། འོ་ད་འོ་འདི་འདྲས་ཞིག་བྱས། ད་འོ་འདི་འོག་འདི་ལ། ཤོ་ལོ་ཀ་49་དེ། བདག་ནི་འཇིགས་པས་རྣམ་སྐྲག་ནས་གསུང་གི་འདུག་བ། བདག་ནི་སོ་སོའི་རང་ཉིད་ནི་ཨ་ནི་འཇིགས་པས་རྣམ་སྐྲག་ནས་གསུང་ཡས་དེ་རེད་བ། སོ་སོ་རང་ཉིད་ཞེད་སྣང་ཅིག་ག་ལབ་རེད། ཉེན་ཁ་འདི་འདྲའི་ན་ཚ་སྡུག་ཅག་འདི་འདྲ་སླེབས་ཡོང་དུས་སུ་ཡིན་ན་ཞེད་སྣང་སྐྱེ་གི་རེད་སྐྱེ་གི་མ་རེད། ཨོ་ཁྱོད་ཀེན་སར་རེད་ཤག་ལབ། ཁྱོད་མཁལ་མ་ནང་ལ་རྡོ་འདུག་ལབ་ཡས་དང་རེད་བ། ཁྱེད་རང་ཀླད་པ་ལ་ཁྲག་འཛུལ་ཤག་ལབ་ཡས་འདི་འདྲས་ཞིག་ཨོ་ཁྱོད་མིག་འདི་ཀེན་སར་ཞིག་ཆགས་ཤག་ལབ་ཡས། ཁྱོད་གྲོད་ཁོག་གཅིག་ཆགས་ཤག་ལབ་ནས་སྨན་པ་གིས་ལབ་པ་ཡིན་ན་དངངས་སྐྲག་ཞེ་པོ་སྐྱེ་ཡོང་གི་རེད་བ་ད། ད་འདི་ཆུང་ཆུང་རེད་གསུངས་པ་རེད། ངན་སོང་གསུམ་གྱི་སྡུག་བསྔལ་བསམ་བློ་བཏང་ན་འདི་ག་གེ་མ་རེད་གསུངས་རེད། རེད་བ། ཡིན་ན་ཡང་ད། བདག་ནི་འཇིགས་པས་རྣམ་སྐྲག་ནས། སོ་སོའི་རང་ཉིད་ཨ་ནི། ད། ཅིག་ངན་སོང་གསུམ་གྱི་སྡུག་བསྔལ་དང་ཚེ་འདི་གི་སྡུག་བསྔལ་བསམ་བློ་བཏང་ནས་ངན་སོང་གསུམ་གྱི་སྡུག་བསྔལ་ད་རྦད་ལྡབ་ལྡབ་ཀྱི་ད་ཉེན་ཁ་ཆེན་པོ་རེད་བ། འོ་དེ་འདྲའི་ཅིག་གི་སྡུག་བསྔལ་དེ་ལ་ཞེད་སྣང་སྐྱེས་ནས་ང་སྐྲག་སོང་ལབ་ཀྱི་འདུག་བ། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ལ་སྐྲག་ནས་ག་རེ་ཟེར་ན། ཀུན་ཏུ་བཟང་ལ་བདག་ཉིད་འབུལ་གསུང་ཡས་དེ་རེད་བ། ཀུན་ཏུ་བཟང་ལ་བདག་ཉིད་འབུལ་གསུང་ཡས་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་གསུངས་པ་རེད། རེད་བ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་བདག་ཉིད་འབུལ་གསུང་ཡས་དེ། བདག་ཉིད་འབུལ་སྟངས་དེ་སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་ཁྱེད་རང་ལ་ཕུལ་གྱི་ཡིན་གསུངས་པ་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འདི་གིས་ག་དུས་ཡིན་ན་མི་གཞན་དག་ལ་ཕན་ཐོགས་བྱེད་ཀྱི་ཡོད་རེད་བ། སོ་སོ་གི་ལུས་ཀྱི་དགེ་བ་བསགས་པ་ཡིན་ན་མི་གཞན་དག་གི་ཆེད་དུ་རེད། ངག་གི་སྡོམ་པ་འདོན་ན་མི་གཞན་དག་གི་ཆེད་དུ། ཡིད་ཀྱི་བསམ་བློ་བཏང་པ་ཡིན་ན་མི་གཞན་གྱི་ཆེད་དུ་ཡིན་ཙང་། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འདི་ལ་ངས་ལུས་ངག་ཡིད་གསུམ་ཚང་མ་ཁྱེད་རང་ལ་ཕུལ་གྱི་ཡིན། སོ་སོ་གི་ལུས་ངག་ཡིད་གསུམ་མི་གཞན་དག་ལ་ཕུལ་བ་ཡིན་པ་ཡིན་ན། མི་གཞན་དག་གིས་ག་རེ་ལབ་པ་ཡིན་པ་ན་ད་ག་རང་ཉན་དགོས་རེད་མ་རེད། དཔེར་ན་ལས་ཀ་འགྲོ་བའི་སྐབས་ལ་ཞོགས་ཀ་ཆུ་ཚོད་8་པ་ནས་ཆུ་ཚོད་5་པ་བར་དུ་ལས་ཀ་བྱེད་མཁན་ཡོད་པ་ཡིན་པ་ཡིན་ན། ཆུ་ཚོད་ཀྱི་ནང་ལོགས་ལ་འཛུལ་ཚར་ནས་ཆུ་ཚོད་5་པ་བར་དུ་ང་ཚོ་ལུས་འདི་ཕར་སྤྲད་ཚར་རེད་ད། ཉོ་ཆ་རྒྱག་ག་ལབ་ན་ཉོ་ཆ་རྒྱག་དགོས་རེད། རེད་བ། ལོན་ཌི་བཏང་ལ་ལོན་ཌི་བཏང་དགོས་རེད། ཕྲུ་གུ་ཕྱི་ལོགས་ལ་འཁྱེར་ལབ་ན་ཕྱི་ལོགས་ལ་འཁྱེར་དགོས་རེད། རེད་བ། ཁ་ལག་ཅིག་ཉོས་ཤོག་ན་ཁ་ལག་ཅིག་ཉོ་ག་འགྲོ། གང་སྦྱིན་བདག་ལ་སྤྲད་ཚར་བ་ཆུ་ཚོད་8་རིང་ལ། འོ་འདི་ནང་བཞིན་རེད། འདི་དུས་ཆུ་ཚོད་8་ལ་ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་ད་ངག་འདི་ཡང་ཕལ་ཆེར་ཕལ་ཆེར་ཧ་ལམ་ཕུད་པའི་བཟོ་འདྲ་རེད། རེད་བ། གང་བྱུང་མང་བྱུང་སྐད་ཆ་བཤད་ས་མི་འདུག་བ། སྦྱིན་བདག་འཁྲིས་ལ་ཡོད་པ་ནི་སྐད་ཆ་བཤད་ས་ག་བ་ཡོད་རེད་ད། སྐད་ཆ་བཤད་པ་ཡིན་ན་གསང་སྤྱོད་ནང་ལ་ཊེགསི་བཏང་ན་མ་གཏོགས་རེད་བ། དེ་ཡིན་ཙང་ལུས་ནི་སྦྱིན་བདག་ལ་ཕུལ་ཡོད་རེད་ཆུ་ཚོད་8། ཨ་ནི་ངག་ནི་སྦྱིན་བདག་ལ་ཕུལ་ཡོད་རེད་ད། ད་ཡིད་འདི་ཕུལ་དང་མ་དེ་སོ་སོ་བའི་ལག་པ་ལ་རེད། ཡག་ཤོས་འདི་ཡིད་འདི་ཡང་ཕུལ་ཐུབ་ན་ཡག་ཤོས་རེད། ཨ་ཙི་ད་ཁོ་ལ་ཕན་པ་ཡོང་བ་ཤོག་ཁོ་ང་ལ་དེ་འདྲ་ཞིག་དངུལ་སྤྲད་དགོས་རེད། ཁོ་བྱ་བ་ལམ་འགྲོ་མ་ཡོང་ན་ད་ང་ཡང་ལས་ཀ་ནས་ཕུད་ཀྱི་རེད་ཟེར་བའི་བསམ་བློ་ཅིག་ཡོད་པ་ཡིན་པ་ཡིན་ན། ཡང་གཞན་ལ་ཕན་པ་འགྲོ་སྦྱིན་བདག་ལ་ཡང་ཡག་པོ་ཡོང་བ་ཤོག་ཟེར་ནས་ཡིད་འདི་ཡང་ཕུལ་ཐུབ་ས་རེད་བ། ད་འདི་ཡོད་དུས། ང་རང་ཚོ་ཆུ་ཚོད་8་ཆུང་ཆུང་རེད། ད་ང་རང་ཚོ་སྐྱེ་བ་ཕྱི་མའི་གི་སྡུག་བསྔལ་ལས་སེལ་ད་བྲལ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་བླ་མ་ལ་ཕུལ་ལབ་ཡས་ཅིག་འདུག་བ། བླ་མས་ག་རེ་བཀའ་གནང་པ་ཡིན་ན་ད་ག་ཡིན་ལབ་ཡས་དེ་རེད་བ། བླ་མ་མཚན་ལྡན་ཅིག་དང་ཨ་ནི་བྱང་ཆུབ་སེམས་དཔའ་འདི་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་ཐོག་ནས་ཨ་ནི་ལམ་སྟོན་གནང་གི་རེད་བ་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་ནང་བཞིན་རེད་མ་རེད། འོ་དེ་ཡིན་ཙང་ཨ་ནི་ཀུན་ཏུ་བཟང་ལ་བདག་ཉིད་འབུལ་ལ་ལུས་ངག་ཡིད་གསུམ་ཚང་མ་ཕུལ་གྱི་ཡིན་གསུངས་རེད། གང་ཡིན་ཟེར་ན་ལུས་ངག་ཡིད་གསུམ་མ་ཕུལ་ན་ཨ་ནི་ང་རང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་གིས་ང་རང་ཚོ་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་བསགས་ཀྱི་ཡོད་པ་ཡིན་ཙང་། ད་ངས་ཁྱེད་རང་ལ་ཕུལ་གྱི་ཡིན། སྐུ་མཁྱེན་ང་ལ་ག་པར་བཏང་གི་ཡིན་ན་ཁྱེད་རང་བྱེད་ཤོག་ཟེར་ནས། འོ་དེ་འདྲའི་ཅིག་གི་ལུས་ངག་ཡིད་གསུམ་དེ་དགེ་བ་ལ་བཏང་ཡས་ཀྱི་ཆེད་དུ་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་ལ་སོ་སོ་གི་ལུས་ངག་ཡིད་གསུམ་ཕུལ་གྱི་ཡིན་གསུངས་རེད། བདག་ནི་འཇིགས་པར་ག་རེ་བྱས་ན་ཟེར་ན། ང་སྡུག་བསྔལ་ལ་སྐྲག་གི་འདུག་ང་སྡུག་བསྔལ་ལ་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་དེ་ཡིན་ཙང་ང་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་ཀྱི་མེད། ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་ན་ཨ་ནི་སྡུག་བསྔལ་མྱོང་དགོས་རེད། དེ་ཡིན་ཙང་ང་སྡུག་བསྔལ་མྱོང་ཡག་གི་འདོད་པ་མི་འདུག་ཨ་ནི་ཁྱེད་རང་གིས་ང་ལ་ལམ་སྟོན་གནང་རོགས་གནང་གསུང་གི་ཡོད་ས་རེད། བདག་ནི་འཇིགས་པས་རྣམ་པར་ནི། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ལབ་རེད་བ། བྱང་ཆུབ་སེམས་དཔའ་ད་འཇམ་པའི་དབྱངས་ང་ཚོ་ཉེ་བའི་སྲས་བརྒྱད་གསུང་གི་རེད། ཉེ་བའི་སྲས་བརྒྱད། ག་རེ་ཟ། འཇམ་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས། ས་ཡི་སྙིང་པོ། སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ། རྗེ་བཙུན་བྱམས་པ་མགོན་པོ། ཨ་ནི་ཀུན་ཏུ་བཟང་པོ་བརྒྱད་འདུག་བ། དེ་ལ་ཉེ་བའི་སྲས་བརྒྱད་གསུངས་རེད། ཉེ་བའི་སྲས་བརྒྱད་གསུང་ཡས་དེ། ཉེ་བའི་སྲས་བརྒྱད་གསུང་ཡས་དེ། སངས་རྒྱས་ལ་སྐྱེ་བ་གཅིག་མ་གཏོགས་ཐག་ཉེ་པོ། ཉེ་བ་ལབ་ཡས་དེ་སངས་རྒྱས་ལ་སྐྱེ་བ་གཅིག་ལེན་ན་སངས་རྒྱས་ཐུབ་ཀྱི་ཡོད་པ་ཡིན་ཙང་ཉེ་བའི་སྲས་བརྒྱད། སྲས་ལབ་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྲས་རེད་བ། སྤུ་གུ་ཡིན་པའི་སྐད་ཆ་མ་རེད། རེད་བ། སངས་རྒྱས་ལ་ད་ཐག་ཉེ་པོ་སླེབས་པ་ཡིན་ཙང་ཉེ་བའི་སྲས་བརྒྱད་གསུངས་རེད། འདི་ནང་ནས་ད་ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལ་བདག་ཉིད་ཀྱིས་ལབ་ཡས་དེ་རེད་བ། འཇམ་པའི་དབྱངས་ལ་སོ་སོའི་ལུས་ངག་ཡིད་གསུམ་ཕུལ་གསུང་ཡས་དེ། འཇམ་པའི་དབྱངས་འདི་ད་ཤེས་རབ་ཀྱི་ལྷ་ཡིན་ཙང་ང་རང་ཚོ་ད་བསམ་བློ་ཡག་པོ་བཏང་མ་ཐུབ་པ་ལ་བརྟེན་ནས་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་བསགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་འཇམ་པའི་དབྱངས་ཀྱི་ནང་བཞིན་ཤེས་རབ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་འདི་ཏག་ཏག་ཚུལ་དང་མཐུན་པ། ཆོས་རབ་ཏུ་རྣམ་འབྱེད་ཏག་ཏག་ལས་ཐུབ་ཀྱི་ཡོད་པ་ཡིན་ཙང་། སོ་སོ་གི་ལུས་ངག་ཡིད་གསུམ་འཇམ་པའི་དབྱངས་ལ་ཕུལ་གྱི་ཡིན་གསུང་གི་ཡོད་ས་རེད། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི་ཟེར་ནས་རེད་བ། ལུས་ངག་ཡིད་གསུམ་ཚང་མ་ཁྱེད་རང་ལ་ཕུལ་གྱི་ཡིན་གསུང་གི་རེད། ད་ཀུན་ཏུ་བཟང་འཇམ་པའི་དབྱངས་ལ་འདི་འགྲིག་སོང་ཨ། དེ་ནས་ཐུགས་རྗེ་སྤྱོད་པ་མ་འཁྲུལ་བའི། ཐུགས་རྗེ་སྤྱོད་པ་མ་འཁྲུལ་བའི་གསུང་ཡས་དེ། ཐུགས་རྗེ་གསུང་ཡས་དེ་སྐབས་དེར་སྙིང་རྗེ་ཆེན་པོ་ལ་བསམ་བློ་བཏང་རེད་བ། ཐུགས་རྗེ། སྤྱོད་པ་ལབ་ཡས་དེ་ཨ་ནི་ང་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་། ཨ་ནི་ད་འཇམ་པའི་དབྱངས་དང་། དེ་བ་དེ་ལ་ཕྱག་ན་རྡོ་རྗེ། ས་ཡི་སྙིང་པོ། སྒྲིབ་པ་ནུབ་པ་ཚང་མ་སླེབས་ཀྱི་རེད། བྱང་ཆུབ་སེམས་དཔའ་གི་རྒྱུད་ཀྱི་ད་སྙིང་རྗེ་ཆེན་པོ་གི་སྤྱོད་པ་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་དེ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་མ་འཁྲུལ་བ་རེད། རེད་བ། ཉེ་རིང་མེད་པ་རེད་གསུངས་རེད། རེད་བ། ཉེ་རིང་མེད་པའི་ཐོག་ནས་ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡོད་པ་ཡིན་ཙང་ཐུགས་རྗེ་སྤྱོད་པ་མ་འཁྲུལ་བ། ང་རང་ཚོ་གི་སྤྱོད་པ་དེ་འཁྲུལ་བ་རེད་བ། སོ་སོ་གི་གཉེན་ཉེ་ཚན་དེ་ཚོ་ལ་ཡག་པོ་ཞེ་པོ་བྱེད་རེད་བ། སོ་སོ་མ་དགའ་ས་མི་དེ་ལ་སྡུག་ཅག་ཞེ་པོ་བྱེད་ཀྱི་རེད་བ། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་མ་འཁྲུལ་བ་རེད། ཉེ་རིང་མེད་པའི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་ལ་ཚད་མེད་བཞི་དགོས་ཀྱི་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་འོ་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་གི་ད་བཏང་སྙོམས་ལ་གནས་པའི་སེམས་ཡིན་ཙང་ཨ་ནི་སེམས་མ་འཁྲུལ་བ་རེད། ཨ་ནི་གཉེན་ཉེ་ཚན་ལ་ཆགས་པ་དང་ཨ་ནི་དགྲ་ལ་སྡང་བ་དེ་འདྲ་གི་སེམས་མེད་པ་ཡིན་ཙང་ཐུགས་རྗེའི་སྤྱོད་པ་མ་འཁྲུལ་བས། ང་རང་ཚོ་གི་སྤྱོད་པ་དེ་འཁྲུལ་བ་རེད། རེད་བ། ཐུགས་རྗེའི་སྤྱོད་པ་མ་འཁྲུལ་བས། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ་གཙོ་བོ་དེ་སུ་རེད་ཟེར་ན། སྤྱན་རས་གཟིགས་མགོན་དེ་ལ་ཡང་ཟེར་ནས། ང་རང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་རྣམ་སྤྲུལ་རེད་བ། ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ཉིད་མིའི་རྣམ་པ་ལ་ཕེབས་བསྡད་པ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་རེད། ཨ་ནི་འདི་ལ་དེ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་ཀུན་སྙིང་རྗེ་གི་རང་གཟུགས་གསུང་གི་ཡོད་རེད་བ། རྗེ་བཙུན་སྒྲོལ་མ་ལ་ཨ་ནི་རྒྱལ་ཀུན་འཕྲིན་ལས་ཀྱི་རང་གཟུགས་གསུང་གི་ཡོད་རེད་བ། རེད་མ་རེད། དེ་ཡིན་ཙང་ད་ལྟ་འཕགས་པ་སྤྱན་རས་གཟིགས་དེ་ཨ་ནི་ང་རང་ཚོ་མགོན་དང་སྐྱབས། རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོང་གི་བརྩེ་བ་སྙིང་རྗེ་ཆེན་པོ་དེ་ཨ་ནི་ཉེ་རིང་མེད་པའི་གི་ད་སྙིང་རྗེ་རེད། མ་འཁྲུལ་བ་རེད། དེ་ཡིན་ཙང་ཁོ་རང་གིས་ང་ལ་སྐྱོབ་ཐུབ་ཀྱི་རེད་གསུངས་པ་ཡིན་ཙང་དེ་ལ་ཡང་ང་སྐྱབས་སུ་འགྲོ་གི་ཡིན་གསུངས་པ་རེད། ཐུགས་རྗེའི་སྤྱོད་པ་མ་འཁྲུལ་བས། སྤྱན་རས་གཟིགས་མགོན་དེ་ལ་ཡང་གསུངས་ཡོད། དེ་ལ་ཡང་ང་སྐྱབས་སུ་འགྲོ་གི་ཡིན། ཡང་ལབ་ཡས་དེ་སྒང་དེ་ལ་སྐྱབས་སུ་འགྲོ་བ་མ་ཟད་སྤྱན་རས་གཟིགས་ལ་ཡང་སྐྱབས་སུ་འགྲོ་གི་ཡིན་གསུངས་ཡོད། ཀྱང་ཡང་ཨང་གསུམ་དགེ་འདུན་གསུང་གི་འདུག་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོ་འོ་དོད་པའི། སྡིག་ཅན་བདག་ལ་བསྐྱབ་ཏུ་གསོལ་གསུང་ཡས་དེ། ཉམ་ཐག་པའི་སེམས་ཅན་ང་འདྲ་བའི་ད་ཉམ་ཐག་པའི་སེམས་ཅན་འོ་དོད་གསུང་ཡས་དེ་ད་ཐུགས་རྗེས་གཟིགས་ཟེར་ནི་རེད་བ། ང་ད་འུ་ཐུག་པའི་སྐད་ཆ་ཡིན་ས་རེད་བ། ད་སྡིག་ཅན་དེ་ལ་ད་འདས་པའི་སྐབས་ལ་སྡིག་པ་རྐྱང་རྐྱང་བསགས་བཞག་མཁན་མི་དེ་ལ་ཨ་ནི་ཁྱེད་རང་གིས་ང་ལ་སྐྱོབ་རོགས་གནང་གསུངས་ནས་ཡོད་རེད་བ། སྡིག་ཅན་བདག་ལ་བསྐྱབ་ཏུ་གསོལ་གསུང་ཡས་དེ། ད་ངས་མ་ཤེས་པ་བྱས་ནས་སྡིག་པ་མང་པོ་ཅིག་བྱས་ཤག་ད་དེ་རིང་ད་སྡིག་པ་བྱས་པ་ཡིན་པ་ཡིན་ན་སྡུག་བསྔལ་མྱོང་གི་ཡོད་པ་དེ་ངས་ཧ་གོ་སོང་རེད་བ། དེ་ཡོད་དུས་ངས་ང་ལ་ང་དཔེ་འགྱོད་པ་སྐྱེ་གི་འདུག་རེད་བ། ཁྱེད་རང་གིས་ང་ལ་སྐྱོབ་རོགས་གནང་། ཁྱེད་རང་གིས་ལམ་སྟོན་གནང་ཞིག་ག་རེ་བཀའ་གནང་པ་ནང་བཞིན་ངས་དེ་ལ་ཤར་བསྐྱོད་བྱེད་ཀྱི་ཡིན་གསུང་གི་ཡོད། འོ་དེ་འདྲས་ཅིག་ཡིན་ས་རེད། རེད་བ། སྐྱབས་མགོན་ཡིད་བཞིན་ནོར་བུ་གསུང་གི་འདུག་བ། སྐུ་བགྲེས་པ་རྣམ་པ་ཚོ་མཇལ་ཁ་འགྲོ་བའི་སྐབས་ལ་རེད་བ། ཁྱེད་རང་ཚོ་དངོས་གནས་ངས་ག་རེ་ལབ་པ་ནང་བཞིན་ཤར་བསྐྱོད་བྱས་པ་རེད། ཁྱེད་རང་ཚོ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ངས་ཁྱེད་རང་ལ་བློས་བཏང་གི་མེད་ད། ཁྱེད་རང་ཚོ་བློས་བཏང་གི་མེད་ད་ཟེར་ནས་གསུང་གི་འདུག་བ། འོ་ཁོང་ལ་ནུས་པ་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་ཡང་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཅི་གསུང་བཀའ་སྒྲུབ་སྒྲུབ་དང་རེད་བ། ཨ་ནི་སྐྱེ་བ་ནས་སྐྱེ་བ་ཨ་ནི་བླ་མ་འདི་གིས་རྗེས་སུ་བཟུང་ཡོད་པ་ཐག་ཆོད་པ་རེད། ཚེ་འདི་ལ་འདི་འདྲས་ཅིག་བྱུང་རྒྱུ་ཆོད་པ་དེ་སྐྱེ་བ་སྔ་མ་ཡི་བཀའ་དྲིན་རེད་བ་ད། སྐྱེ་བ་ཕྱི་མ་འདི་འདྲས་ཡོང་ཡ་ལ་ཚེ་འདི་ལ་ང་རང་ཚོ་ག་དུས་ཡིན་ན་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ཡིས་ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། བླ་མའི་བཀའ་དང་མི་འགལ་བ་དང་བླ་མའི་བཀའ་ག་ཐུབ་ཅི་ཐུབ་སྒྲུབ་ཀྱི་ཡིན་ལབ་ཡ་བསམ་བློ་དེ་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེ་ཐུགས་རྗེའི་སྤྱོད་པ་མ་འཁྲུལ་བའི། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོ་འོ་དོད་པའི། སྡིག་ཅན་བདག་ལ་བསྐྱབ་ཏུ་གསོལ་ཟེར་ནས་ཨ་ནི་ང་རང་ཚོ་སྨོན་ལམ་རྒྱབ་ཆོག་གི་ཡོད་ས་རེད། འོ་འདི་རེད་ད། འགྲིག་སོང་ཨ། ཏི་ཏི་བ་འདི་ལ་ཤོ་ལོ་ཀ་51ནང་ལོགས་ལ་ད་འཕགས་པ་ནམ་མཁའི་སྙིང་པོ་དང་། ད་འདི་ནང་ལ་ཉེ་བའི་སྲས་ཀྱི་འདི་སྒང་འདི་ལ་འཕགས་པ་ཀུན་ཏུ་བཟང་པོ་གཅིག་འགྲིག་སོང་བ། ཀུན་ཏུ་བཟང་ལ་བདག་ཉིད་འབུལ་གསུང་ཡས་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གཅིག་བྱས། འཇམ་པའི་དབྱངས་ལ་གསུང་ཡས་དེ་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་གཉིས་བྱས། ད་འདི་བ་འདི་ལ་ཐུགས་རྗེའི་སྤྱོད་པ་མ་འཁྲུལ་བའི། སྤྱན་རས་གཟིགས་མགོན་གསུང་ཡས་དེ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་གསུམ་ཆགས་སོང་བ། ཉེ་བའི་སྲས་ཀྱི་ནང་ནས། དེ་ནས་འདི་བ་འདི་ལ་འཕགས་པ་བྱང་ཆུབ་སེམས་དཔའ་འཕགས་པ་ནམ་མཁའི་སྙིང་པོ་གསུང་ཡས་དེ་བཞི་ཆགས་པ་རེད། རེད་བ། ཨ་ནི་ས་ཡི་སྙིང་པོ་ལྔ་བྱས། འཕགས་པ་ག་རེ་ཟ། འཕགས་པ་ནམ་མཁའི་སྙིང་པོ་དང་ས་ཡི་སྙིང་པོ་དག་དང་ནི་གསུང་ཡས་དེ། འདི་ནང་ལ་གཉིས་འདུག་བ། ཨ་ནི་འཕགས་པ་ནམ་མཁའི་སྙིང་པོ་དང་ས་ཡི་སྙིང་པོ། རེད་བ། དག་དང་ནང་ལོགས་ལ་ད་སྒྲིབ་པ་རྣམ་པར་སེལ་དང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་བ་དེ་ལ་ཕལ་ཆེར་སླེབས་ཀྱི་རེད། ད་ལྟ་ཕྱག་ན་རྡོ་རྗེ་དེ་བ་ལ་སླེབས་ཀྱི་འདུག་རེད་བ། ལྔ་དེ་བྱས་བ་དེ་ལ་གསུམ་སླེབས་ཡོང་གི་རེད། རེད་བ། ཐུགས་རྗེ་ཆེ་མགོན་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་པས་ཟེར་ནས་རེད་བ། ཨ་ནི་བྱང་ཆུབ་སེམས་དཔའ་འཕགས་པ་ནམ་མཁའི་སྙིང་པོ་དང་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་དེ་ལ་ཡང་ངས་འགྱོད་སེམས་དྲག་པོའི་ཐོག་ནས་ཁྱེད་རང་ལ་ངས་སྐྱབས་བཅོལ་གྱི་ཡིན། ཁྱེད་རང་ལ་འདི་འདྲའི་སྐྱབས་བཅོལ་བ་ནང་བཞིན་ཁྱེད་རང་ལ་སྐྱོབ་པའི་གི་ནུས་པ་ཡོད་རེད། ཨ་ནི་སྙིང་རྗེ་ཡོད་རེད། བརྩེ་བ་ཡོད་རེད། ཨ་ནི་ཁྱེད་རང་ལ་ཉེ་རིང་ཆགས་སྡང་གི་བསམ་བློ་ཡོད་མ་རེད། ཁྱེད་རང་ང་ལ་སྐྱོབ་རོགས་གནང་། ངས་ཁྱེད་རང་གི་བཀའ་བཞིན་སྒྲུབ་ཀྱི་ཡིན་ཟེར་ནས་གསུང་གི་ཡོད་ས་རེད། སྐྱབས་ཚོལ་སྙིང་ནས་འོ་དོད་པས། རེད་བ། ད་རྒྱབ་ལོགས་དེ་ལ་52པ་དེ། རེད་བ། སྐྱབས་ཚོལ་སྙིང་ནས་འོ་དོད་པས། གང་ཞིག་མཐོང་ན་གཤིན་རྗེ་ཡི། རེད་བ། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། སྡིག་ཅན་བདག་ལ་རྡོ་རྗེ་ཅན་ལ་སྐྱབས་སུ་སྟེ། སྐྱབས་སུ་མཆི། ད་ཕྱག་ན་རྡོ་རྗེ། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པའི་རྡོ་རྗེ་ཅན་ལ་སྐྱབས་སུ་མཆི་གསུང་ཡས་དེ་ཕྱག་ན་རྡོ་རྗེ་གསུང་གི་ཡོད་ས་རེད། ཕྱག་ན་རྡོ་རྗེ། ཉེ་བའི་སྲས་ཀྱི་ནང་ནས་དྲུག་པ་དེ་རེད་བ་ད། རེད་བ། གང་ཞིག་མཐོང་ན་གཤིན་རྗེ་ཡི་གསུང་ཡས་དེ། གང་ཞིག་མཐོང་ཡས་དེ་ང་རང་ཚོ་ད་སྡིག་པ་བསགས་ཚར་བའི་རྗེས་ལ་སྡིག་པ་ཡོང་སྟངས་དེ། དགྲ་ལ་སྡང་བ་དང་གཉེན་ལ་ཆགས་པ་རེད་བ། དགྲ་ལ་སྡང་ཡས་དང་གཉེན་ལ་ཆགས་པ་ཡོང་ཡས་དེ་ཡང་ཨ་ནི་གཏི་མུག་གི་དབང་གིས་སླེབས་ཀྱི་ཡོད་རེད་བ། གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱི་དབང་གིས་སླེབས་ཀྱི་ཡོད་པ་ཡིན་ཙང་། དེ་འདྲའི་ཅིག་གིས་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་གིས་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་རེད་བ། སྡིག་པ་འདི་བསགས་ཚར་བའི་རྗེས་ལ་ཨ་ནི། ད་ང་སྡིག་པ་མྱོང་ས་རེད་བསམ་པའི་ད་ཤི་འགྲོ་བྱེད་པའི་སྐབས་ལ་དབུགས་འགྲོ་རོགས་བྱེད་དུས་ཨ་ནི་འདྲ་མི་འདྲ་སྣང་བ་སླེབས་ཀྱི་ཡོད་ས་རེད། ག་བ་སྐྱེ་གི་ཡོད་པ་ཡིན་ན་ཚོ། ཅིག་ལས་རྒྱུ་འབྲས་ལ་ཉན་དེ་ཐག་རིང་པོ་ཞེ་དྲག་ཡོད་མ་རེད། རེད་བ། འོ་དེ་ཡོད་དུས་ང་ཚོ་དཔེ་གཟབ་གཟབ་བྱེད་དགོས་ཡོད་ས་རེད། རེད་བ། འོ་དེ་འདྲའི་གི་སྐབས་ལ་ཨ་ནི་ད་ཕྱག་ན་རྡོ་རྗེ་འདི་ཨ་ནི་ང་ཚོ་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་རེད་བ། ད་བདུད་ཀྱི་དཔུང་རེད་བ། སྡུག་བསྔལ་གྱི་དཔུང་འཇོམས་པར་བྱེད་ཀྱི་མེད་པ་བཟོ་ཡི་གི་ནུས་པ་ཡོད་མཁན་དེ་སུ་རེད་ཟེར་ན་ཕྱག་ན་རྡོ་རྗེ་གསུང་གི་འདུག་བ། ཕྱག་ན་རྡོ་རྗེ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་ཕྱག་ན་རྡོ་རྗེ་ལ་ཡང་ངས་སྐྱབས་བཅོལ་གྱི་ཡིན་གསུང་གི་ཡོད་ས་རེད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། ཕོ་ཉ་གསུང་ཡས་དེ་ང་རང་ཚོ་པོ་སི་མེན་ལབ་ཀྱི་ཡོད་རེད་བ། ང་ཚོ་ཡི་གེ་སྐྱེལ་ག་ཡོང་གི་འདུག་བ། དེ་ནང་བཞིན་རྗེས་མ་ང་ཚོ་ཤི་འགྲོ་བྱེད་པའི་སྐབས་ལ་པོ་སི་མེན་སླེབས་ཀྱི་ཡོད་ས་རེད། ད་སླེབས་སོང་ཟེར་ནས་ང་ཚོ་ཨམ་བུ་ལན་སི་ལེན་ག་ཡོང་གི་འདུག་མི་འདུག་ནད་ན་ཚ་སྡུག་ཅག་ཡོད་དུས་སྒོ་སྒོ་འགྲམ་དེ་ཨམ་བུ་ལན་སི་ལེན་ག་ཡོང་གི་འདུག་བ། འོ་ཨམ་བུ་ལན་སི་ལེན་ནས་དེ་སྨན་ཁང་ནང་ལ་ཁྲིད་ནས་གཅིག་བྱས་ན་ནི་མི་ག་རེ་ཟ། ན་ཚ་དྲག་སྐྱེད་ཡོང་ཡོང་རེད། དེ་མེད་ན་ཨ་ནི་ཨམ་བུ་ལན་སི་ཕར་འཁྱེར་དུས་ཕ་གིར་སླེབས་དུས་ཤི་བསྡད་པ་དེ་འདྲ་ཡོང་གི་འདུག་བ། དེ་དུས་ང་ཚོ་ཤི་འགྲོ་བྱེད་པའི་སྐབས་ལ་ཕོ་ཉ་ལབ་མཁན་དེ་ལེན་ག་ཡོང་གི་ཡོད་ས་རེད། རེད་བ། ལེན་ག་ཡོང་། ཕོ་ཉ་ལ་སོགས་སྡང་བ་རྣམས་གསུང་ཡས་དེ། འདི་སྐབས་ལ་ད་འདོད་ཆགས་དང་ཞེ་སྡང་གི་དབང་གིས་ད་སོ་སོ་གི་སྡིག་པ་མང་པོ་བསགས་བཞག་པ་ཡིན་ན་འདི་སྐབས་ལ་ད་དངངས་སྐྲག་ཞེ་པོ་སྐྱེ་གི་ཡོད་ས་རེད་བ། གཤིན་རྗེ་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན་གསུང་ཡས་དེ་རེད་བ། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ། སྐྲག་ནས་འཆོར་ཞིང་འབྱེར་བྱེད་པ། སྐྲག་ནས་ལབ་ན་ད་ཞེ་སྡང་དང་། ང་ཚོ་ད་ག་རེད་དོ། ཁོང་ཁྲོ་ཟ་ཟ་བའི་རྗེས་ལ་སེམས་པ་སྐྱིད་པོ་ཡོང་གི་མི་འདུག་ཁ་ཤས་གཟུགས་པོ་འདར་སིག་རྒྱག་གི་འདུག་བ། རེད་བ། གཟུགས་པོ་འདར་སིག་རྒྱག་སོ་དེ་ཚོ་མར་འདར། སྐྲ་དེ་ཚོ་ཟིང་ཟིང་ར་བྱེད། ཨེ་འདྲ་བྱེད་ཀྱི་འདུག་བ། རེད་བ། ཁོང་ཁྲོ་ཞིག་ཟ་བའི་སྐབས་ལ། ཨ་ནི་ང་ཚོ་ཁོང་ཁྲོ་དང་ཞེ་སྡང་དང་འགྲན་སེམས་ཀྱི་བསམ་བློ་འདི་གི་དབང་གིས་སྡིག་པ་བསགས་ཡོད་པ་ཡིན་ན་ད་དངངས་སྐྲག་ཞེ་པོ་སྐྱེ་གི་ཡོད་ས་རེད་བ། སྐྲག་ནས་ཕྱོགས་བཞི་ལ་ད་སྐྱབས་འཚོལ་ག་འགྲོ་དུས་སྐྱབས་ནི་རག་གི་ཡོད་མ་རེད། རེད་བ། དེ་ཡོད་དེ་ད་ངས་ད་ལྟ་འདི་འདྲའི་ཞིག་གི་གནས་སྟངས་དེ་ཧ་གོ་སོང་། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་ཁྱེད་རང་ཉིད་ང་ལ་སྐྱབས་སུ་གསོལ་གསུང་ཡས་དེ་རེད་བ། འོ་དེ་སྐྲག་ནས་འཆོར་ཞིང་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི། རེད་བ། སྔོན་ཆད་ཁྱོད་ཀྱི་བཀའ་ལས་འདས་གསུང་ཡས་དེ། ད་སྐྱེ་བ་ཐོག་མ་མེད་པ་ནས་རེད་བ། ཁྱེད་རང་གིས་ང་ལ་ལམ་སྟོན་གནང་པ་དེ། ཁྱེད་རང་གིས་ང་ལ་གསུངས་བཞག་པ་དེ་ངས་ཉན་མི་འདུག་གསུངས་རེད། ཁྱེད་རང་གི་བཀའ་ལས་འདས་གསུངས་ནས་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་བརྩི་སྲུང་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ཉི་མ་གཅིག་ང་ཚོ་དྲིན་ལན་ལོག་འཇལ། ཨ་ནི་ང་ཚོ་དཀའ་ངལ་ཡོང་གི་རེད་གསུང་ཡས་དེ། སྐྱེས་བུ་དམ་པ་ཚོ་གསུང་གི་འདུག་བ། དེ་ཡིན་དུས་བླ་མ་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་འདི་ལ་དངོས་གནས་ད་ཡིན་ད་ཡིན། ཁོང་གིས་ང་རང་ཚོ་ལ་མགོ་སྐོར་བཏང་གི་མ་རེད། བླ་མ་སྤྱན་རས་གཟིགས་སོ་སོ་ལ་ཆོས་སྟོན་མཁན་གྱི་བླ་མ་དེ་ཚོས་ང་ལ་མགོ་སྐོར་བཏང་གི་མ་རེད། ད་མགོ་སྐོར་བཏང་གི་རེད་ཟེར་ནས་ཡང་ཁོ་རང་གིས་སྟོན་གྱི་ལམ་ཁ་དེ་ལ་མ་འགྲོ་བ་བྱས། ཨ་ནི་ལམ་ཁ་གཞན་དག་དེ་ལ་ཕྱིན་པ་ཡིན་ན་ཁོ་རང་གི་བཀའ་དང་འགལ་བ་ཡིན་ཙང་བཀའ་ལས་འདས་གསུངས་རེད། ཨ་ནི་འདིར་འདི་འདྲས་བྱས་པ་ཡིན་ན་སྡིག་པ་བསགས་ཀྱི་རེད། འདི་འདྲས་བྱས་པ་ཡིན་ན་དགེ་བ་བསགས་ཀྱི་རེད་ཟེར་ནས་ལམ་སྟོན་བྱས་པ་དེ་ལ། ཨ་ནི་འདི་སྐབས་དུ་མ་འགྲོ་ལབ་ས་དེ་ལ་འདི་སྐབས་དུ་ཕྱིན་པ་ཡིན་ན་བཀའ་དང་འགལ་བ་ཡིན་ཙང་བཀའ་ལས་འདས་པ། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ད་ངས་ད་བླ་མའི་གི་བཀའ་དང་འགལ་བ་ཡིན་ཙང་། ད་ང་ལ་དཀའ་ངལ་འདི་འདྲའི་སྡུག་བསྔལ་ཡོང་བ་འདི་བླ་མའི་གི་བཀའ་དང་འགལ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་འགལ་བ། ཆོས་ཀྱི་ཁྲིམས་དང་འགལ་བ་ལ་བརྟེན་ནས་དེ་འདྲའི་ཞིག་གི་སྡུག་བསྔལ་ཡོང་བ་དེ་ངས་མཐོང་སོང་གསུངས་པ་རེད། ད་ནི་འཇིགས་པ་ཆེར་མཐོང་ནས། ཆེར་ལབ་མཁན་དེ་སྡུག་བསྔལ་ཆེན་པོ་ལ་གསུང་གི་རེད། ཆེར་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། ད་ཁྱེད་རང་ལ་སྐྱབས་སུ་འགྲོ་ན་མ་གཏོགས་ད་ང་གཞན་དག་འགྲོ་ས་མི་འདུག་གསུང་ཡས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས་གསུང་ཡས་འདི་དང་ང་ཚོ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་ཡས་དོན་དག་གཅིག་པ་རེད། མཁྱེན་སོང་ཡ། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། དེ་ཡིན་ཙང་མགྱོགས་ནས་མྱུར་དུ་ད་ཞེད་སྣང་འདི་ལས་ང་ལ་སྐྱོབ་རོགས་གྱིས་ཟེར་ནས་འཇིགས་པ་མྱུར་དུ་སེལ་དུ་གསོལ་གསུང་ཡས་དེ། མགྱོགས་ནས་མྱུར་དུ་སེལ་དུ་གསོལ་གསུང་ཡས་ལ། ཨ་ནི་མགྱོགས་ནས་མྱུར་དུ་ང་ཚོ་བཤགས་སྡོམ་ལ་འབད་དགོས་རེད་ད། རེད་བ། ང་སྡུག་བསྔལ་ལས་སྐྱོབ་རོགས་གྱིས། ད་དངངས་སྐྲག་སྐྱེ་གི་འདུག་ལབ། རེད་བ། ཨ་ནི་དངུལ་རྐྱང་རྐྱང་བསགས་ཡ་སྒང་ལ་བརྟེན་ནས་འཛམ་བུ་གླིང་ཇེ་མཐོ་ཇེ་སྒང་ལ་འགྲོ་བསྡད་པ་ཡིན་ན་ད་ཡོང་ཡ་ཁོ་ར་ཡོད་མ་རེད། དེ་འདྲའི་ཅིག་གི་བསམ་བློ་ཡོད་པའི་སྟེང་ནས་མ་ཎི་ཅིག་མེད་ན་འགྲང་། རེད་བ། ཆོས་ཡོད་ལ་མེད་ལ་ཉན་བསྡད་པ་ལས་ད། ཨོ་ང་ཕྱག་གསུམ་འཚལ། ཨ་ཙི་ངས་དེ་རིང་ག་རེ་བྱས་ཡོད་ན། མཆོད་ཁང་གི་མདུན་དུ་ བསམ་བློ་བྱས་ཏེ་བླ་མ་ཆོས་རྗེ་རྒྱལ་བ་སྲས་དང་བཅས་པས་ང་ལ་གཟིགས་རོགས་གནང་། ཁྱེད་རང་གི་བཀའ་དང་འགལ་ཡོད་པ་ཡིན་ན་ང་འགྱོད་པ་བྱེད་ཀྱི་ཡིན། ཁྱེད་རང་གི་བཀའ་དང་མཐུན་པ་དེ་ཕྱིན་ཡོད་པ་ཡིན་ན་སང་ཉིན་འདི་ལས་ཡག་ག་ཡོང་ཤོག་ཟེར་ནས་མཆོད་ཁང་ནང་ལ་དེ་འདྲའི་ཞིག་བསམ་བློ་ཞིག་བཏང་ནས་གཉིད་ཉལ་བ་ཡིན་པ་ཡིན་ན་གཉིད་ཡང་སྐྱིད་པོ་བྱས། དངངས་སྐྲག་ཡང་སྐྱེ་གི་ཡོད་ས་མ་རེད་པ། གལ་སྲིད་སྐྱེ་བ་སྔ་མའི་གི་ད་སྡིག་པའི་གི་འབྲས་བུ་གི་དབང་གིས་ཉལ་ས་ནང་ལ་ཤི་བ་ཡིན་ན་ཤི་གོ་ཆོད་པ་རེད་པ། ད་དགོང་དག་ལྷོད་ལྷོད་བྱས་ནས་སེམས་འདི་དགེ་བའི་ཕྱོགས་ལ་བཏང་ཐུབ་པ་བྱུང་ཡོད་རེད་པ། འོ་འདི་རེད། དེ་ཡིན་ཙང་འཇིགས་པ་མྱུར་དུ་སེལ་དུ་གསོལ་གསུང་ཡས་དེ། འོ་འདི་རེད། ད་ངས་ཤོ་ལོ་ཀ་གཅིག་འདི་ཞུ། འདི་གནད་འགག་དཔེ་ཆེན་པོ་རེད། ནམ་རྒྱུན་ནས་སྐུ་མདུན་གྱིས་བགྲང་གནང་གི་རེད། འདི་གཅིག་བྱས་ན་རྣམ་པ་ཚོ་བློ་ལ་ཡོད་ཀྱི་རེད། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། དཔེ་འདི་རེད་ད། ཐ་མལ་ནད་ཀྱིས་འཇིགས་ན་ཡང་གསུང་ཡས་རེད། ང་ཐ་མལ་པ་ལབ་ཡས་དེ་ང་རང་ཚོ་ཚེ་འདི་གི་ནད་ན་ཚ། ད་ང་ཚོ་ཀེན་སར་ལབ་མཁན་དང་སྐྲན་ནད་ལབ་མཁན་དང་མཁལ་མ་གི་ན་ཚ། ད་མགོ་ཀླད་པ་གི་ན་ཚ་དང་ན་ཚ་འདྲ་མི་འདྲ་ཡོད་རེད་པ། དེ་འདྲའི་ཅིག་གི་ད་ཞེད་སྣང་སྐྱེ་ཡོང་དུས་ཨ་ནི་སྨན་པ་གིས་ག་རེ་ལབ་པ་ནང་བཞིན་འགྲོ་གི་འདུག་པ་གསུངས་རེད། ཞེད་སྣང་དེ་ལ་ད་ན་ཚ་དེ་ལ་ཞེད་སྣང་སྐྱེས་ནས། ན་ཚ་འདི་གི་དབང་གིས་ང་ཤི་གི་རེད་བསམ་ནས་ཞེད་སྣང་དེ་གིས་སྨན་པའི་ངག་བཞིན་བྱ་དགོས་ན། སྨན་པ་གི་ལམ་སྟོན་ནང་བཞིན་བྱེད་དགོས་ཀྱི་ཡོད་པ་ཡིན་ན་གསུངས་རེད་པ། ཚེ་འདི་གི་དོན་དག་གཅིག་པུ་ལ་ཡིན་ན་ཡང་ང་ཚོ་ད་ནད་ན་ཚ་སྡུག་ཅག་ཕོག་ཡོང་དུས་དེ་བདེ་ན་བསམ་པའི་རེ་བ་བརྒྱབ་ནས་ཨ་ནི་སྨན་པ་གི་ལམ་སྟོན་གང་གནང་བ་དེ་ཉིད་འདི་འདྲ་ཞིག་བྱེད་ཀྱི་འདུག་པ་གསུངས་རེད། རེད་པ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། སྨན་ངག་བཞིན་གསུང་ཡས་དེ་སྨན་པ་གི་ལམ་སྟོན་ཨེཌ་ཝའི་སི་ནང་བཞིན་བྱེད་དགོས་ཀྱི་ཡོད་པ་ཡིན་ན་གསུངས་རེད། ད་སྐྱེ་བ་ཕྱི་མ་འདི་ལ་ད་བྱེད་དགོས་ད་དགོས་གསུངས་རེད། རེད་པ། དེ་འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ཨ་ནི་ནད་ཀྱིས་རྟག་བཏབ་སྨོས་ཅི་དགོས། འདོད་ཆགས་ལ་སོགས་ཉེས་བརྒྱ་ཡི་གསུང་ཡས་དེ་འདོད་ཆགས་དང་ཞེ་སྡང་དང་ད་གཏི་མུག་དང་ཕྲག་དོག་དང་འགྲན་སེམས་དང་རེད་པ། ང་རྒྱལ་དེ་གི་དབང་གིས་ང་རང་ཚོ་སྡིག་པ་མང་པོ་ཞེ་པོ་སྡིག་པ་བརྒྱ་ཕྲག་སྟོང་ནས་ཉེས་བརྒྱ་ཡི་གསུངས་པ་རེད་མ་གཏོགས་ཉེས་པ་བརྒྱ་གསུངས་རེད་པ། ཉེས་བརྒྱ་ཡི་གསུང་ཡས་ད་སྟོང་ཕྲག་སྟོང་ཕྲག་བསགས་ཡོད་རེད་གསུངས་རེད་ད། དེ་གི་སྡུག་བསྔལ་དེ་ལ་ད་སྡུག་བསྔལ་མང་པོ་ཞེ་པོ་མྱོང་དགོས་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་ན་ནད་ཀྱིས་རྟག་བཏབ་སྨོས་ཅི་དགོས་གསུངས་རེད་པ། དེ་འདྲའི་ཅིག་གི་ན་ཚ་དེ་གི་དཀའ་ངལ་སྤྲད་ཀྱི་ཡོད་པ་ཡིན་ན་ད་ཨ་ནི་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དང་བླ་མ་གི་བཀའ་སློབ་ཏོག་ཙམ་ཉན་དགོས་ད་དགོས། ཚེ་འདི་གི་ན་ཚ་དྲག་སྐྱེད་ཡོང་བའི་དོན་དག་ལ་སྨན་པ་གི་ལམ་སྟོན་ནང་བཞིན་འགྲོ་དགོས་ཀྱི་ཡོད་པ་ཡིན་ན། སྐྱེ་བ་ཕྱི་མའི་གི་སྡུག་བསྔལ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འདི་འདྲའི་སྡུག་བསྔལ་མྱོང་གི་ཡོད་པ་ཧ་གོ་བ་ཡིན་པ་ཡིན་ན་ད་ཨ་ནི་བླ་མའི་གི་བཀའ་ནང་བཞིན་འགྲོ་དགོས་ཡོད་པ་འདི་སྨོས་ཅི་དགོས་གསུང་ཡས་དེ་འདི་གནད་འགག་ཆེན་པོ་རེད། རེད་པ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། རེད་པ། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ཨ་ནི་ག་རེ་ཟ། ནད་ཀྱིས་རྟག་བཏབ་སྨོས་ཅི་དགོས་གསུང་ཡས་དེ་འདི་ནམ་རྒྱུན་ནས་བླ་མ་མང་ཆེ་བས་བགྲང་གི་རེད། འདི་ང་རང་ཚོ་ལ་གསུང་གི་ཡོད་རེད། འོ་དེ་ཡོད་དུས་ང་རང་ཚོ་གི་སྡིག་པ་ཆུང་ཆུང་རེད་ཟེར་ནས་སྣང་མེད་མ་བཏང་པ་བྱས། དགེ་བ་ཆུང་ཆུང་རེད་ཟེར་ནས་ཡ་མེད་མ་བཏང་པ་བྱས། འོ་འདི་བྱས་དེ་དཔེ་གལ་ཆེན་རེད། སྡིག་པ་ཆུང་ཆུང་ཡིན་ན་ཡང་སྤང་གི་སྤང་གི་བྱས། རེད་པ། མི་གཅིག་ལ་བསམ་བློ་སྡུག་ཅག་ཅིག་ཨ་ཙི་བསམ་བློ་སྡུག་ཅག་ངས་འདི་འདྲས་ཅིག་ཁོ་ལ་སྡུག་ཅག་བྱས་ཀྱི་བསམ་བློ་འཁོར་སོང་། ཁོ་ནས་ཧ་གོ་གི་མ་རེད། ང་རང་སེམས་ནང་ལ་དཀའ་ངལ་སྤྲད་ཀྱི་འདུག་བསམ་ཡང་བྱམས་པ་སྒོམ། ཨ་ཙི་ཁོ་སྐྱིད་པོ་དགོས་མཁན་རེད། ང་ཡང་སྐྱིད་པོ་དགོས་མཁན་རེད་བསམ་བློ་ཞིག་བཏང་། རེད་པ། ཁ་ནང་ནས་ཁོང་ཁྲོ་གི་དབང་གིས་མི་ལ་ཚིག་སྡུག་ཅག་ཅིག་ལབ་དགོས་བསམ་བསམ་ཁ་ནང་ནས་ཐོན་ཡོད་པ་ཡིན་པ་ཡིན་ན། ཨ་ཙི་འགྲིག་མི་འདུག་དཔེ་བསགས་སོང་བསམ་པའི་རེད་པ། ང་ཚོ་ཨེ་འདྲས་བྱེད་ཀྱི་ཡོད་པ། འོ་འདི་འདྲས་བྱས་རེད་ད། ཁ་བཙུམ་བསྡད་ཨ། ཁྱོད་གཟབ་གཟབ་བྱ་ཟེར་ནས། ཁྱོད་ཀྱིས་འདི་བྱས་ནས་ང་ཁྱོད་གཡང་ལ་གཡུར་གྱི་འདུག་ཨ་ཟེར་ནས་ལབ་དགོས་རེད་པ། རེད་པ། ང་ཚོ་མཚམས་མཚམས་ལ་ཡོང་གི་འདུག་བ། ཁྱོད་ང་ལ་གཡང་ལ་གཡུར་གྱི་འདུག་ད། ཁྱོད་ང་ལ་ནག་ཉེས་བཙུགས་ཀྱི་འདུག་ད། ང་ལ་ནག་པོ་བཟོ་གི་འདུག་ལབ་པ། ཚེ་འདི་གི་ནག་པོ་ཡི་ག་གེ་ཡོད་མ་རེད། རེད་པ། ཚེ་འདི་གི་ནག་པོ་ག་གེ་ཡོད་མ་རེད། རེད་པ། ཁྱོད་རྐུ་མ་རྒྱག་མཁན་རེད། ཇག་པ་རྒྱག་མཁན་རེད། གཅིག་གཅིག་རེད། ག་རེ་ལབ་པ་ཡིན་ན་སོ་སོས་བྱས་མེད་པ་ཡིན་ན། ཨ་ཙི་ད་ངས་ད་བྱས་མེད་སྙིང་རྗེ་ཁོ་སྡིག་པ་བསགས་སོང་བསམ་པའི་དུས་ཚོད་ལ། བྱམས་པ་སྒོམ། སྙིང་རྗེ་སྒོམ། རེད་པ། ད་སྐྱེ་བ་ཕྱི་མ་ལ་ནག་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཡིན་དང་མིན་འདི་སོ་སོས་ཧ་གོ་དགོས་རེད་པ། དེ་ཡོད་དུས་ང་རང་ཚོ་ཚེ་འདི་གི་སྐྱེ་བ་ཕྱི་མའི་གི་དོན་ག་རེ་ཟ། ཚེ་འདི་གི་ཁེ་ཕན་ཆུང་ཆུང་དོན་དག་ལ་སྐྱེ་བ་ཕྱི་མ་གི་གྱོང་གུད་ཆེན་པོ་འདི་ཨ་ནི་ག་རེ་ཟ། ཁེ་བཟང་ཆེན་པོ་འདི་ཨ་ནི་འཕྲོ་བརླག་མ་བཏང་གསུང་གི་འདུག་གཙོ་བོ་འདི་རེད་ཤག་མཁྱེན་སོང་ངས། འོ་འདི་འདྲས་ཅིག་རེད། ད་དེ་རིང་ད་ག་བཞག་གོ། ད་མདོར་ན་དེ་རིང་རྟེན་གྱི་སྟོབས་ཀྱི་ནང་ནས་ཨ་ནི། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་དངོས། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་པ། དེ་དག་ལ་ཡང་ཨ་ནི་འདི་སྐྱབས་བཅོལ་དགོས་ཡོད་རྒྱུ་མཚན་དེ་ཡང་ཨ་ནི་རྟེན་གྱི་སྟོབས། ཁྱེད་རང་ལ་ནུས་པ་འདུག་ཨ་ནི་ཁྱེད་རང་ལ་ཉེ་རིང་མི་འདུག་ཁྱེད་རང་གིས་ང་ལ་སྐྱོབ་ཐུབ་ཀྱི་རེད། སྐྱོབ་པའི་ནུས་པ་ཚང་མ་འདུག་དེ་ཡིན་ཙང་ཁྱེད་རང་ང་ལ་ཡིན་གཅིག་མིན་གཅིག་སྐྱོབ་རོགས་གྱིས་ཟེར་ནས་ད་སེམས་གཏིང་ནས་དད་པ་དང་ཡིད་ཆེས་དགོས་ཀྱི་ཡོད་རེད། དད་པ་དང་ཡིད་ཆེས་ཡོད་ན་ཨ་ནི་འཇིགས་པ་ལས་སྐྱོབ་ཐུབ་ཀྱི་རེད། འདི་བྱས་པ་ཡིན་ན་སྐྱབས་འགྲོ་སྐྱེ་གི་འདུག་སྐྱབས་འགྲོའི་རྒྱུ་དེ་ལ་གཉིས་ཡོད་རེད། འཇིགས་པ་དང་ཡིད་ཆེས་ཀྱི་ག་རེ་ཟེར། འཇིགས་པ་དང་ཡིད་ཆེས་ཀྱི་དད་པ། རེད་བ། ང་ཚོ་ནད་འདི་གི་ཚེ་འདི་གི་ནད་ན་ཚ་དྲག་སྐྱེད་བྱུང་ན་སྨན་པ་ལ་ང་དད་པ་སྐྱེ་གི་འདུག་དད་པ་ད་སྐྱེ་ཡོད་མ་རེད། ཡིད་ཆེས་ཅིག་སྐྱེ་གི་རེད་བ། དད་པ་ད་སྐྱེ་ཡོད་མ་རེད། འདི་དད་པ་སྐྱེ་གི་འདུག་ལབ་གི་འདུག་མ་གཏོགས་དད་པ་སྐྱེ་ཡ་ལ་མང་པོ་ཅིག་དགོས་ཀྱི་ཡོད་རེད། ད་བླ་མ་དེ་ཚོ་ལ་ད་ཡིད་ཆེས་དང་དད་པ་གཉིས་ཀ་དེ་ཡིན་ཙང་རྒྱུ་གཉིས་ལ་བརྟེན་ནས་འབྲས་བུ་གཅིག་གྲུབ་ཀྱི་ཡོད་རེད། འབྲས་བུ་སྐྱབས་འགྲོ། སྐྱབས་འགྲོ་ལབ་མཁན་དེ་ཨ་ནི་ང་ཚོ་སེམས་དེ་ཉིད་ག་དུས་ཡིན་ན་དཀོན་མཆོག་གསུམ་ལ་མ་གཏོགས་ཨ་ནི་གཞན་དག་ལ་སྐྱབས་བཅོལ་ས་མེད། ངའི་སྐྱོབ་མཁན་ངོ་མ་འདི་ཁྱེད་རང་ཡིན་བསམ་པའི་སྙིང་ཐག་པ་ནས་སླེབས་ཀྱི་ཡོད་ས་རེད། འདི་སླེབས་པ་ཡིན་ན་ད་ངན་སོང་ནང་ལ་འགྲོ་དགོས་མ་རེད། ཨོ་འདི་རེད་ད། སྐྱེས་བུ་ཆུང་ངུའི་ལམ་ལབ་ཡ་འདི་རེད་ད། སྐྱེ་བ་སྔ་མ་ང་འདི་འདྲས་བྱས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་སྐྱབས་འགྲོ་ཡག་པོ་བྱས་པ་ལ་བརྟེན་ནས་ང་ཚོ་ངན་སོང་གསུམ་ནང་མ་འགྲོ་བ་བྱས་བདེ་འགྲོ་ནང་ལ་སྐྱེ་བ་ལེན་འདུག་བ་ད། ད་ག་རེ་བྱེད་དགོས་རེད། སྐྱེས་བུ་འབྲིང་གི་ལམ་ལ་གོམ་པ་རྒྱག་དགོས་རེད་དེ་རེད། སྐྱེས་བུ་འབྲིང་གི་ལམ་ལ་གོམ་པ་རྒྱག་ཡ་དེ་འཁོར་བ་ལས་ཐར་དགོས་ཀྱི་འདུག་ལ། འཁོར་བ་ལས་ཐར་ཡ་ལ་ང་ཚོ་ད་ལྟ་གོ་སྐབས་ཡག་ཤོས་འདི་རེད། ད་ཡི་གེ་གོམ་པ་གཉིས་པ་འདི་སྤོས་དགོས་པ་རེད་ད། འཁོར་བའི་འཇིགས་པ་སེལ་ཡའི་དོན་དག་ལ། ད་འདི་བ་འདི་ལ་ག་ལེ་ག་ལེ་སླེབས་ཡོང་གི་རེད། འོ་འདི་འདྲས་ཅིག་རེད། ཐུགས་རྗེ་ཆེ། རྣམ་པ་ཚོ་མ་མཁྱེན་པ་འདི་འདྲས་གལ་འདུག་ཡ། དོགས་པ་འདི་འདྲས་ཁ་ཤས་སང་ཉིན་ཞོགས་པ་ཡང་ཕྱག་ལས་སྔ་པོ་ཕེབས་དགོས་མཁན་འདི་འདྲས་ཡོད་རེད་བ། ཕལ་ཆེར་འདི་ལ་དོགས་པ་གལ་འདུག་ཡ། དོགས་པ་ཡོད་ན་ཕྱག་ལས་ཕྱག་བརྐྱངས་ན། མ་མཁྱེན་པ་འདི་འདྲས་གལ་འདུག་ཨེ། མི་འདུག་ཨ། དགེ་བཤེས་ལགས། ལའོ། དགེ་བཤེས་ལགས། འདི་དུ་ད་ཤོ་ལོ་ཀ་48། དེ་ཡི་ཐུགས་སུ་ཆུད་པའི་ཆོས་ལ་དེ་ཡང་བསྐྱར་ཅིག་འགྲེལ་བཤད་ཅིག་ཨ་ལས་འོང་། དེ་ཡི་ཐུགས་སུ་ལ་དེ་ཡི་གསུང་ཡས་འདི་སྒང་དེ་ལ་ང་ཚོ་དེ་བས་རྒྱལ་བ་འགྲོ་བའི་མགོན་འདི་སངས་རྒྱས་བཅོམ་ལྡན་འདས་ལ་བཞག་སོང་ཨ། སངས་རྒྱས་བཅོམ་ལྡན་འདས་འདི་རྒྱལ་བ་རེད་ཟེར་ནས་རྒྱལ་བ་ཤཱཀྱ་ཐུབ་པ་ལབ་ཀྱི་རེད་བ། རྒྱལ་བ་ལབ་ཡས་དེ་བདུད་ཐམས་ཅད་སྡུག་བསྔལ་ཐམས་ཅད་ལས་རྒྱལ་བ་ལབ་ན་ཁོ་ཐོབ་ཚར་བ་རེད། སྡུག་བསྔལ་མཉམ་དུ་རྒྱག་རེས་རྒྱག་ནས་ཁོ་ཐོབ་ཚར་ཡས་རྒྱལ་བ་རེད་ཟེར་ནས། འགྲོ་བའི་མགོན་ལབ་ཡས་འགྲོ་བ་སེམས་ཅན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་མགོན་དང་སྐྱབས་རེད་ཟེར་རེད། མགོན་འགྲོ་བའི་མགོན། འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་མཛད་པ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་སྐྱོབ་པའི་གི་དོན་དག་རྐྱང་རྐྱང་བྱེད་ཀྱི་འདུག་གསུངས་རེད། རེད་བ། འོ་དེ་འདྲའི་ཅིག་སངས་རྒྱས་བཅོམ་ལྡན་འདས་དེ་ཡིས་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཐུགས་སུ་ལབ་ན་ཁོ་རང་གི་སེམས་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ། རེད་བ། ཐུགས་རྒྱུད་ལབ་ཡས་དེ་ཁོ་རང་ཤེས་རྒྱུད་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་ཡི་ཐུགས་སུ་ལབ་ན་ཐུགས་སུ་ལབ་ན་ཁོ་རང་གི་ད་ཉམས་ལེན་བྱས་ནས་ཐོབ་བཞག་པའི་གི་ད་ཆོས་དཀོན་མཆོག་དེ་གསུངས་རེད། ཐུགས་ལ་ཡོད་པའི་ད། སངས་རྒྱས་བཅོམ་ལྡན་འདས་དེ་ཡི་ཐུགས་ལ་ཡོད་པ་ལབ་ན་ཁོ་རང་གི་རྒྱུད་ལ་ཡོད་པའི་ཨ་ནི་ད་ལྟ་ཆོས་ལབ་ཡས་དེ་ཆོས་དཀོན་མཆོག་དེ་ག་རེ་རེད་ཟེར་ན་འཁོར་བའི་འཇིགས་པ་སེལ་ཐུབ་ཀྱི་རེད་གསུངས་རེད། གང་ཡིན་ཟེར་ན་ཆོས་དཀོན་མཆོག་དེ་ལམ་བདེན་དང་འགོག་བདེན་གང་རུང་རེད་བ། ལམ་བདེན་ལབ་མཁན་དེ་ཨ་ནི་སྡུག་བསྔལ་ལ་ཁ་གཏད་བཅག་མཁན་ཅིག་བྱས། རེད་བ། འགོག་བདེན་ལབ་མཁན་དེ་ཨ་ནི་ཁ་གཏད་བཅག་ནས་ཚུར་ཁེ་བཟང་རག་རྒྱུ་དེ་རེད་བ། དེ་ཡིན་ཙང་འཁོར་བའི་འཇིགས་པ་སེལ་བ་དང་། དེ་ཡི་ཐུགས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་ཨ་ནི་འགོག་བདེན་དང་ལམ་བདེན་དེ་ཡང་ཨ་ནི་འཁོར་བའི་འཇིགས་པ་སེལ་འཁོར་བའི་སྡུག་བསྔལ་སེལ་ཚར་བ་རེད། དེ་ཡིན་ཙང་གཙོ་བོ་དེ་ཨ་ནི་ངས་སྐྱབས་གནས་ངོ་མ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྒྱུད་ཀྱི་ཨ་ནི་འགོག་བདེན་དང་ལམ་བདེན་རེད་ཤག་དེ་ལ་ངས་སྐྱབས་བཅོལ་གྱི་ཡིན་གསུངས་པ་རེད། དོན་དག་མཁྱེན་སོང་། དེ་ཡི་ཐུགས་སུ་ལ་དེ་ཡི་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་དེ་ཡི་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་ལམ་བདེན་དང་འགོག་བདེན་དེ་ཨ་ནི་ཆོས་དཀོན་མཆོག་རེད། དེ་ནང་བཞིན་ང་རང་ཡང་དེ་འདྲས་ཅིག་གི་སངས་རྒྱས་བཅོམ་ལྡན་འདས་ལ་རྒྱུད་ལ་སྐྱེས་པ་ནང་བཞིན་ང་ཡང་དེ་འདྲས་ཅིག་སྐྱེ་དགོས་ཀྱི་འདུག་དེ་འདྲས་སྐྱེས་པ་ཡིན་པ་ཡིན་ན་ཨ་ནི་འཁོར་བའི་སྡུག་བསྔལ་དེ་ལས་ང་བྲལ་ཐུབ་ས་རེད་གསུང་ཡས། དེ་ཡོད་དུས་ཨ་ནི་དེ་འདྲས་ཅིག་ཡོང་བ་ཤོག་ང་ལ་སྐྱེ་བ་ཤོག་གསུང་གི་ཡོད་ས་རེད། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། འགྲིག་སོང་ཨ། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་དེ་འདྲས་ཅིག་གི་ཡོད་མཁན་གྱི་ད་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ད་ག་སེ་མེད་པ་ཟེར་བྱང་ཆུབ་སེམས་དཔའ་འཕགས་པ། བྱང་སེམས་འཕགས་པ་དེ་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་རེད། དེ་ལ་ཡང་སྐྱབས་སུ་འགྲོ་གི་ཡིན་གསུང་གི་ཡོད་ས་རེད། འགྲིག་སོང་ཨ། ལགས། ཨོ་ཐུགས་རྗེ་ཆེ། བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།